ཚོགས་འདུ་རྒྱག་བཞག་ད། ཤོག་གྲངས་17། ཤཱཀྱའི་ཐུབ་པ་དེ་ལ་གུས་ཕྱག་འཚལ། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་བསྟན་པ་ཀུན་གྱི་སྐུ་ན་གནས། སྒྲ་མེད་བཞིན་དུ་ཐོས་པའི་རྣ་གྲོལ་བ། མེད་པར་འཇམ་པའི་དབྱངས་ལ་ཕྱག་འཚལ། ཤིང་རྟ་ཆེན་པོ་དཀའ་བ་བརྒྱ་པའི་ཡུལ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་ཀླུ་སྒྲུབ་ཐོགས་མེད་བཤེས་གཉེན་ས་སོགས། ཡོངས་སུ་གྲགས་པའི་ཞབས་ལ་ཕྱག་འཚལ། ཤིང་རྟ་ཆེན་པོའི་སྲོལ་འབྱེད་ལེགས་བརྒྱུད། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པས། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས། དམ་པའི་མདོ་སྡེ་མར་མེ་མཛད་ལ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི། སྐལ་བཟང་དམ་པ་གྲུབ་པའི་འཇུག་ངོགས། སྲིད་པའི་འཇུག་པའི་ཐབས་ཀྱིས་མཚན་པ། སྲིད་པའི་བཤེས་གཉེན་རྣམས་ལ་ཕྱག་འཚལ། གཞན་གྱི་སྙན་པའི་བ་དན་འགྲོ་རྣམས་ལ་ངེས། ཀླུ་སྒྲུབ་ཐོགས་མེད་ཉིད་ལས་ལེགས་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་ཕྲེང་བ། སྐྱེ་དགུའི་འདོད་དོན་མ་ལུས་སྐོང་བའི། དམ་པ་རིན་ཆེན་དབང་གི་རྒྱལ་པོ། ཁྱུང་ལོ་ཁྱུང་བོ་རྡོ་བའི། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའི། བསྟན་པ་ཐམས་ཅད་འགལ་མེད་རྟོགས་པ། གསུང་རབ་མ་ལུས་དམ་པར་བྱ་བ། རྒྱལ་བའི་དགོངས་པ་དེ་ལ་ངེས་པ། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་། དེ་ཕྱིར་རྒྱལ་པོའི་སྐྱེས་པའི་རྒྱལ་པོ། སྐལ་ལྡན་དུ་མའི་བསྟན་པའི་དམ་པ། རྒྱལ་པོ་གསུམ་གྱི་ལམ་གྱི་རིམ་པ། ཡིད་རབ་མི་འཁྲུགས་བྱོན་ལྡན་སོ་བཞི། གསུང་རབ་ཀུན་གྱི་སྙིང་པོ་དུ་འདུ། ཚུལ་འདི་ཐུན་རེའི་དོན་དང་ཉན་པའི། དམ་ཆོས་འཆད་དང་ཐོས་པའི་ཕན་ཡོན། བསླབ་ཞིང་འདུད་པར་ངེས་པའི་དད་འདུན། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ། ལམ་སྟོན་བཤེས་གཉེན་དམ་པ་འབད་པ། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ། རྗེ་བཙུན་བླ་མའི་ཉམས་ལེན་དེ་དག། ད་དུས་བདག་ཀྱང་དེ་བཞིན་བསྐྱང་འཚལ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག། རྙེད་དཀའ་འཇིག་སླ་ནམ་འཆིའི་བློ་དང་། ཆོས་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། བུམ་པར་བྱ་བ་བཞིན་དུ་དོར་གྱུར། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ། རྗེ་བཙུན་བླ་མའི་ཉམས་ལེན་དེ་དག་ཅིང་། དེ་བཞིན་ཕྱག་འཚལ་ལོ། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བསྟེན་པ་དང་། དེ་ཡང་དཀར་ནག་ལས་འབྲས་མེད་པ། དེ་ཡང་དཀར་ནག་ལས་འབྲས་ལས་བསགས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་སྦྱང་མཛོད། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་ཡོང་། དེ་ཡིས་མ་ཚང་མེད་པའི་རྒྱུད་ལ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པ་གཅེས། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་སྦྱང་འཚལ་ལོ། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པར་འདོད་ཉིད་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པ་གཅེས། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་སྦྱང་འཚལ། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་འདུས་པའི་བསོད་ནམས་གཏེར། དེ་དག་རྗེས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་སྦྱང་འཚལ། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། ཟས་ནི་མདུད་པ་གཅོད་པའི་མཚོན་ཆ་མཆོག། མ་ཞུམ་སྙིང་སྟོབས་རྒྱས་པའི་རྒྱལ་སྲས་མཆོག། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་བཤེས། དེ་ལྟར་ཤེས་ནས་ལུས་དང་ལོངས་སྤྱོད་ཀྱིས། ཡོངས་སུ་གཏོང་བའི་ལམ་བཟང་མཁས་པས་བསྟེན། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར། ཐར་འདོད་དག་ཀྱང་དེ་བཞིན་སྦྱང་འཚལ། དྲི་མ་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུ། སྟོབས་ཀྱི་ཐེག་པ་དམན་པ་འགྲོ་ཀུན་སྟོན། དེ་ལྟར་ཤེས་ནས་ཡང་དག་བླངས་པའི། དམ་པ་རྣམས་ཀྱིས་མིག་བཞིན་བསྲུང་བར་མཛད། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་སྦྱང་འཚལ། བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག། ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི། ཞེ་སྡང་ལ་ཁྲོས་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་གོ་ཆ་ཡིན། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ། རྣམ་པ་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་བྱ། ཐར་འདོད་དག་ཀྱང་དེ་བཞིན་སྦྱང་འཚལ། མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་བཞིན། སྤྱོད་ལམ་ཐམས་ཅད་དོན་དང་ལྡན་པ། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། དེ་ལྟར་ཤེས་ནས་ལེ་ལོ་ཀུན་སེལ་བའི། རླབས་ཆེན་བརྩོན་འགྲུས་རྒྱལ་སྲས། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་སྦྱང་འཚལ། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ། བཞག་ན་གཡོ་མེད་རི་ཡི་དབང་པོ། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག། ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ། རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་སྦྱང་འཚལ། ཤེས་རབ་ཟབ་མོའི་དེ་ཉིད་ལྟ་བའི་མིག། སྲིད་པའི་རྩ་བར་དྲུངས་ནས་འབྱིན་པའི་ལམ། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་གཏེར། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་གྲགས། དེ་ལྟར་ཤེས་ནས་ཐར་འདོད་མཁས་པ་ཡིས། ལམ་འདི་འབད་པ་དུ་མས་བསྐྱེད་པར་མཛད། རྗེ་བཙུན་བླ་མའི་ཉམས་ལེན་དེ་དག། ཐར་འདོད་ན་ཀྱང་དེ་བཞིན་ཕྱག་འཚལ། ཙམ་ལ་འཁོར་བ་ཡི་རྩ་བ་གཅོད་པའི་ནུས་པ་མ་ཐོབ། ཤེས་ནས་ལམ་དང་བྲལ་བའི་ཤེས་རབ། ཇི་ཙམ་སྤྱད་ཀྱང་ཉོན་མོངས་མི་ལྡོག་པའི། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་ལྟ་ལ་བསྐྱོན་ནས་ནི། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པ། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པ། རྗེ་བཙུན་བླ་མའི་ཉམས་ལེན་དེ་དག། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ། རྒྱ་ཆེན་སྒོམ་པའི་ཏིང་འཛིན་སྒྲུབ་པ། སྨོད་པར་ཅི་འཚལ་ཚུལ་བཞིན་དཔྱོད་པ། སོ་སོར་རྟོག་པ་ཡིས་ཀྱང་ཡིན་ལུགས་ལ། ཡོད་མེད་ཤིན་ཏུ་བདེན་པར་གནས་པ་ཡི། ཏིང་འཛིན་སྐྱེས་པར་མཐོང་ནས་ཞེན་ལ་ཉེ། ཟུང་འབྲེལ་སྒྲུབ་ལ་བརྩོན་ན་ཡ་མཚན་ལོ། རྗེ་བཙུན་བླ་མའི་ཉམས་ལེན་དེ་དག། ཐར་འདོད་དག་ཀྱང་དེ་བཞིན་ཕྱག་འཚལ། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་། བྱི་དོར་སྒྱུ་མ་ལྟ་བུའི་སྟོང་པ། སྒོམ་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡི། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བའང་། དེ་ལྟར་རྟོགས་ནས་ཕྱོགས་རེའི་ལམ་གྱིས་ནི། འཛིན་པ་མེད་པ་སྐལ་བཟང་རྣམས་ཀྱི། ཉམས་ལེན་དེ་དག་མཛད། ཐར་འདོད་དག་ཀྱང་དེ་བཞིན་ཕྱག་འཚལ། ཤེས་བྱ་རྒྱུ་དང་འབྲས་བུའི་དེ་བཞིན། ལམ་མཆོག་གཉིས་ཀར་གུས་པའི་ཐུན་མོང་། ཇི་བཞིན་བསྐྱེད་ནས་མཁས་པའི་དེད་དཔོན། རྒྱན་ལ་བརྟེན་ནས་རྒྱུད་སྡེ། གཞུང་ལས་ཡོངས་རྫོགས་མན་ངག་བསྟན་པ་གཅེས། དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱེད། རྗེ་བཙུན་བླ་མས་སྨོན་ལམ་དེ་ལྟར་བཏབ། ཐར་འདོད་དག་ཀྱང་དེ་བཞིན་འདེབས་འཚལ་ལོ། སྟོན་པ་བླ་ན་མེད་པའི་རང་ཡང་གཞན་ལ་ཕན་པར་བྱ་བའི་རྒྱལ་བ་དགྱེས་པའི་ཡོངས་སུ་རྫོགས་པའི་སྒོ་ལས་ངག་གིས་བཤད་པའི་དགེ་བ་འདིས། འགྲོ་བ་ཀུན་ཀྱང་རྣམ་དག་ལམ། ལྷད་མེད་གྱུར་ཅིག་ཅེས་ནི་སྨོན་ལམ། རྗེ་བཙུན་བླ་མས་སྨོན་ལམ་དེ་ལྟར་བཏབ། ཐར་འདོད་དག་ཀྱང་དེ་བཞིན་འདེབས་འཚལ་ལོ། སྟོན་པ་བླ་ན་མེད་པའི་བདེན་པ་དང་། རྒྱལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ། ང་ཡི་བླ་མ་བློ་བཟང་གྲགས་པ། གང་འདི་གནས་སམ་བདེ་བ་ཅན་ལ་སོགས། དག་པའི་ཞིང་ཁམས་གང་ན་བཞུགས་ཀྱང་རུང་། བདག་སོགས་འཁོར་གྱི་ཐོག་མར་སྐྱེ་བར་ཤོག། སྨོན་ལམ་འདི་དག་གང་གིས་མཐོང་ངམ་ཐོས། ཡིད་ལ་དྲན་པར་བྱེད་པ་དེ་དག། རྒྱལ་སྲས་རྣམས་ཀྱི་སྨོན་ལམ་རླབས་པོ། མ་ལུས་འགྲུབ་ལ་ཞུམ་པ་མེད་པར་ཤོག། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་མཐུན་པ་དགྱེས་དུ་བསྔོ། ཤོག་གྲངས་61ལ་གཟིགས་རོགས་གནང་། 61། རིང་ནས་གོམས་པའི་རྡོ་རྗེ་ཆབ་ཀྱིས་རང་དོན་འདོད་པའི་ཡིད་ཀྱིས། རྨད་པོ་ཆེ། ཟབ་མོའི་རང་བཞིན་ཤེས་བྱའི་སེམས་དཔའི། ཀུན་ཏུ་རྟོག་པའི་སྤྲོས་པའི་དྲ་བ་བཅད། ཉིད་ཀྱི་སེམས་ཁམས་འགྲོ་ལ་བསྐྲུན་ཕྱིར། གཞན་ཕན་ཁུར་ཆེན་སྐྱོ་མེད་ཐུགས་ཀྱིས་ཁྱེར། ལྷག་པའི་ལྷ་དེར་ཡིད་བརྟན་དང་བའི་རླུང་གིས་བསྐྱོད་པའི་བདུད་རྩིའི་མེ་ཏོག་ཉིན་བྱེད་ཕྱག་གི་མདངས་ཀྱིས་རབ་བསྐྱོད། ལྷུན་སྟུག་གསེར་གྱི་རི་བོའི་ངོས་བཞིན་དུ། དམར་སེར་འོད་ཀྱི་ཕུང་པོ་ལྷམ་མེ། འཇམ་དབྱངས་མཁྱེན་པའི་གཏེར་ཁྱོད་ཡུད་ཙམ་དགོངས། མ་ལུས་ཞིང་དུ་འབེབས་པའི་མཛད་ན། ཁྱོད་ལས་གཞན་པའི་སྐྱབས་སུ་མ་མཆིས། བདག་ཡིད་ཁྱོད་ཀྱི་རྗེས་སུ་ཕྱོགས་པ་ཉིད། ཉེས་མེད་མཐོང་བས་གླང་ཆེན་ཕུན་ཚོགས་བཞིན། དེ་ཕྱིར་ཁྱོད་ཀྱི་ཡོན་ཏན་བརྗོད་ལ། ཡིད་ལ་རེ་བ་སྐོང་བར་བྱེད་པ། གཏོང་བས་མཛེས་པའི་སྦྱིན་བདག་མཐོང་བ། འབྱོར་པས་དམན་པའི་སློང་མོ་བ་བཞིན་གྱུར། ཐུན་མོང་རི་དབང་ཇི་བཞིན་མཐོ་ཞིང་། ནས་འབྲུའི་ལྗོན་པ་ལྟར་རྒྱས་ཆུ་ཤིང་། རྩོག་མེད་གསེར་ལྟར་དག་ཅིང་གསལ་བ། པགས་པའི་མདོག་ནི་ལེགས་ཤིང་སྲབ་ལ། རྒྱལ་མཚན་ཏོག་ལྟར་སྤྱི་གཙུག་གནས་སོ། རིན་འཆང་གནག་ལ་སྣུམ་པའི་རིམ་པ། ཐོར་ཅོག་མཛེས་པར་བཅིངས་པའི་ཟུར་ཕུད། སྲད་བུ་ལྔ་ལྡན་ཅུང་བདེ་གཡོན་དུ། རིན་ཆེན་ཙན་ཕྲེང་རྣམས་ཀྱིས་མཛེས་བྱས། གཡས་ལས་དོ་ཤལ་ཀུན་ནས་གྱེས་པའི་དབུ། སྐྲ་མཚམས་མཐོ་བ་ལེགས་པར་བྱས་པ། དཔྲལ་བའི་དབྱིབས་ནི་ཟླ་བ་རྒྱས་པ། ཀུན་ད་དུང་དང་པདྨའི་རྩ་བ་ལྟར། དཀར་སེར་གཡས་སུ་འཁྱིལ་བའི་རི་མོ། དག་པའི་དངུལ་གྱི་འབུར་དང་འདྲ་བ། ལྷད་མེད་མཛོད་སྤུ་སྨན་མའི་འོད་ན། ཁ་དོག་ནག་ཅིང་ཅུང་ཟད་འཁོགས་པ། འཇམ་སྣུམ་སྤུ་ཉག་སྨིན་ཚུགས་རིང་པོ། དོག་ཅིང་འཇམ་ལ་མ་འཛིངས་འཁྲིལ་ལེ། ཁྱུ་མཆོག་བཞིན་དུ་མཛེས་མ་ཡི་མདོག་ཨུཏྤལ་མཐིང་གི་འདབ་མ་ཇི་བཞིན། གྱེན་བསྐྱོད་རིང་པོ་ཅུང་ཟད་ཟུམ་པ། གང་ན་ཆ་ན་མ་འདྲེས་མཛེས་པ། འདམ་སྐྱེས་འདབ་མ་ཀུན་ནས་རིང་བ། རིམ་པར་མཚམས་ཤིང་དབུས་ནས་མཐོ་བའི། མུན་པ་ལྟར་དམར་ཡིད་དུ་འོང་བའི་མཆུ། དཀར་ཞིང་མཛེས་ཉམས་ཐག་བཟང་40འི་ཚེམས། འདབ་མ་ཟླུམ་གྱི་རི་དྭགས་རྒྱལ་པོ། བསམ་ངན་རོ་མཆོག་མྱོང་བའི་ལྗགས་ཀྱིས་ནི། ཞལ་གྱི་དཀྱིལ་འཁོར་ཀུན་ཏུ་གས་པ། གཉེན་བཤེས་བཟང་པོ་རིང་དུ་བྱང་བའི། རིན་ཆེན་རྩེ་ཕྲན་རྣམས་ཀྱིས་མཛེས། གང་དུ་འཆང་བའི། གང་དུ་འཆང་བའི་དྲི་མེད་འདྲེན་པ། བདེ་བའི་ཧྲཱིཿ་གི་བུམ་པས་བརྒྱན་པ། རྩ་ཡི་དྲ་བ་མི་མངོན་སྡོམ་ཞིང་། ཤ་ཆང་བུལ་དང་ཁྲག་ཧོང་དག་པས། ཡོངས་སུ་གང་བའི་སྨིན་ཉམས་མེད་པའི། དུག་ལྔ་འབའ་ཞིག་ཀུན་ནས་འཐུངས་པ། མི་དང་མངོན་པར་རངས་པའི་གྲངས། དཔུང་པའི་མགོ་ནི་དྲེགས་པར་བསྡོམས་པའི། གླང་པོའི་རྒྱལ་པོའི་སྣ་ལྟར་རིང་ཞིང་མཛེས། ཉི་ཤུའི་སོར་མོ་མཛེས་པའི་དྲ་བ། ལེགས་པར་བྲེལ་བ་ངང་པའི་རྒྱལ་པོ། བསམ་པའི་དང་ན་སེན་མོ། ཕྲེང་བའི་ལྷག་ཏུ་དངར་བའི་སོར་མོ། དཔག་བསམ་ཡི་དྭགས་གཞོན་ནུའི་མཆོག་ཕྲེང་དང་། རིང་ཞིང་རྒྱས་ལ་འཇམ་ཞིང་ཤུན་ཤ་ཆགས། གསལ་ཞིང་རྫོགས་ལ་སོ་སོར་མ་འདྲེས་པའི། རྩིབས་སྟོང་ལྡན་པའི་གསེར་གྱི་འཁོར་ལོ་མཆོག། ཕྱག་དང་ཞབས་ཀྱི་མཐིལ་ན་འདྲ་བ། བརྒྱ་ལས་བརྒྱ་ཡི་བུ་ནི་གྲོལ་བ། དཔུང་རྒྱན་གདུ་བུས་མཛེས་པར་བྱས་པ། གཡས་པའི་ཕྱག་ན་དངུལ་འཛིན་འཁྲི་ཤིང་། ལྗོན་པ་དྲུང་ནས་གཅོད་པའི་རལ་གྲི་ནི། འབར་བའི་འོད་ཀྱི་དྲ་བ་འགྱེད་པ། བཞེད་དགོངས་གཉིས་སུ་མེད་པའི་རྟེན་འབྲེལ་ལ། མ་ལུས་གསལ་བར་སྟོན་པའི་གླེགས་བམ་གཅིག། ཨུཏྤལ་སྔོན་པོའི་ལྟེ་བར་གནས་པ་ཡི། དང་པོ་གཡོན་པའི་ཕྱག་གི་ཐུགས་ཀར། རབ་འབྱམས་མཚོན་གྱིས་ཁ་བསྒྱུར་ཟབ་ལ། སྣ་ཚོགས་དར་གྱི་སྨད་གཡོགས་གཡོ་བའི་སྟེང་། སིལ་སིལ་སྒྲ་སྒྲོགས་གསེར་གྱི་འོད་འབར་གྱིས། ཡིད་འོང་སྐྱེ་རྒ་ཀུན་ནས་འཛིན་པ་དང་། རྟ་མཆོག་བཞིན་དུ་གསང་ནས་བབས་སོ་ལོ། འཇམ་ཞིང་ཕྲ་བ་བ་སྤུའི་ཚོགས་རྣམས། འདབ་མ་རེ་རེར་བྱུང་ནས་གཡས་ཕྱོགས་སུ། རིམ་གྱིས་འཁྱིལ་ནས་སྐུ་ལ་གྱེན་དུ་འཕྱོ། བ་གིས་ཕྲ་ཞིང་ཟླུམ་པའི་མཆིན་པ། ཞབས་ཀྱི་མཁྲིག་མ་ལོང་བུའི་འབུར་གྱིས་དབེན། རུས་པའི་ལྟོ་བཞིན་ཞབས་མཐིལ་ཀུན་ཉིད་མཉམ། ཞབས་ཀྱི་བཞི་ཆ་ཕྱིར་འཕགས་གདེངས་པ་ཡང་། འདབ་དྲུག་བད་ཀན་མ་ཟད་བདེ་བའི། དཀྱིལ་འཁོར་ཡོངས་རྫོགས་རྒྱུ་སྐར་ལྟ་བུའི། གང་དེ་ཕྲ་སྟེང་གདུ་བུའི་མཁྲིག་མའི་མཆོག། མཛེས་པའི་ཞབས་གཉིས་རྡོ་རྗེ་རྒྱན་དྲུག། བསོད་ནམས་ཚོགས་རབ་འབྱམས་རྒྱུ་ལས་འཁྲུངས་པའི། སྐུ་མཆོག་མཆོག་ཏུ་མཛེས་པ་ཁྱོད་ཀྱི་སྐུ། ནམ་མཁའི་མཐས་གཏུགས་གཏུགས་པ་མེད་པའི་ཞིང་མཆོག་ཀུན་ཏུ་དུ་མའི་འགྲོ་ལ་སྨིན་གྲོལ་ཞིང་། ལ་ལར་བལྟམས་ཤིང་ཞིང་གཞན་དུ་ཡང་། བྱང་ཆུབ་ཚུལ་སྟོན་སྟོན་པ་ཁྱོད་ཀྱི་སྐུ་ཡི། བཀོད་པ་མཆོག་དེ་མ་བགྲངས་བཞིན་དུ། མ་ལུས་འགྲོ་ཀུན་ཀུན་མཁྱེན་གྱུར་ཀྱང་ཆོས་མིན། ལི་ཁྲིའི་རྒྱ་མཚོ་རྟག་བདུན་འོད་སྟོང་ལྷུང་བ་བཞིན། ལྟ་བས་མི་ངོམས་འོད་ཕུང་ཕྱོགས་བཅུར་འཕྲོ་བའི། གང་དེ་ཅུང་ཟད་ཐོས་པའི་བསོད་ནམས་འདི་ཡིས་བདག། འཇམ་དབྱངས་སྐུ་ཚེ་མི་དགེ་ལམ་དུ་འདྲེན་མེད་ཤོག། ནམ་ཞིག་ཁྱོད་སྐུ་མཐོང་བར་གྱུར་མ་ཐག། སྲིད་པར་རིང་དུ་འཁྱམས་པའི་དུབ་པ་དག། ལོག་པའི་ལམ་དུ་སོང་བའི་མ་རུངས་ཡིད། བྱང་ཆུབ་སེམས་ཀྱི་དབང་དུ་འགྱུར་བར་ཤོག། མཁྱེན་ཡངས་གསུང་དང་མངོན་ཤེས་རྣམ་ཐར་ཀུན། མུ་མཐའ་མེད་པའི་ཏིང་འཛིན་མཆོག་ཐོབ་ནས། བྱིན་གང་བྱེ་བར་རྒྱལ་རྣམས་ལྟ་བའི་སྤྱན། དཔག་མེད་ལུས་ཀྱི་བཀོད་པ་བསྟན་པར་ཤོག། དེ་ནི་མང་དུ་ཐོས་པའི་མཐར་སོན། མཐའ་ཡས་འགྲོ་བ་བཅུད་ཀྱི་སེམས་ཅན། རིང་པོར་མི་ཐོགས་རྒྱལ་བ་ཀུན་གྱི། ངག་གི་དབང་པོའི་སྐུ་མཆོག་ཐོབ་པར་ཤོག། རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ། འཇམ་དབྱངས་མཉེས་པར་བྱེད་པའི་བསྟོད་སྤྲིན་རྒྱ་མཚོ་ལས། སྐུ་ལ་བསྟོད་པའི་སྐབས་ཏེ་དང་པོའོ། འོད་སྟོང་ཟེར་གྱིས་བྱེ་བའི་འཁོར་ཀུན། དྭངས་པའི་མེ་ལོང་རྐྱེན་རྣམས་སྣང་བ། དེ་ལས་དབང་པོའི་ཕྱོགས་བཞིན་རབ་བཀྲ། འཇམ་པའི་དབྱངས་ཀྱི་ངག་གི་དབང་ཕྱུག། ཕྱོགས་བཅུའི་ཞིང་ཀུན་ཀུན་ནས་འགེངས་པའི་སྒྲ་སྐད་སྐད་ཀྱི་དབྱེ་བ་མཐའ་ཡས་པ། སེམས་ཅན་ཀུན་གྱི་ཡིད་དང་མཐུན་པ། སེམས་ཅན་སྐྱེས་བུ་དག་ཀྱང་སེལ་ནུས། ཁྱོད་ཀྱི་གསུང་དབྱངས་དབྱངས་ཀྱི་ང་རོས་དཀྱིལ་འཁོར་འཁོར་བ་སྲིད་དུ་རྒྱུན་ཆགས་པའི། སྙན་པའི་གསུང་གང་གང་གིས་རྣ་བའི་ལམ་དུ། ནམ་ན་ན་ག་བྱེ་བ་འཕྲོག་པ། གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད། དག་ཅིང་དྲི་མེད་འོད་ཟེར་སྙན་ལ། མཉན་པར་འོས་ཤིང་མི་ཚུགས་མཉེན་ཞིང་དུལ། མི་རྩུབ་མི་བརླང་རབ་དུལ་རྣ་བ། ལུས་སེམས་གཉིས་ནི་ཚིམ་བྱེད་དགའ་བདེ་སྐྱེད། སྡུག་བསྔལ་ཀུན་ཏུ་ཤེས་བྱེད་རྣམ་རིག། སྣང་ཚུལ་དགའ་བྱེད་མངོན་པར་དགའ་བྱེད། ཀུན་ཤེས་བྱེད་ཅིང་རྣམ་པར་རིག་པ། རིགས་ཤིང་འབྲེལ་ལ་འདོད་པའི་སྐྱོན་དང་། སེང་གེ་གླང་ཆེན་འབྲུག་དང་གླང་སྦྲུལ་བ། དྲི་ཟ་ཀ་ལ་པིང་ཀ་ཚངས་པ་དང་། ཤང་ཤང་ཏེའུའི་དབང་པོའི་དབྱངས་ལྟར། སྨན་གྱི་མི་མང་ཀུན་བྱེད། ཚིག་ཟུར་ཆེ་ཞིང་མ་ཚང་མེད་པ། མ་ཞུམ་མི་ཞན་རབ་དགའ་ཁྱབ་ཆེན། སྐྱོན་ཆགས་བྲལ་ཞིང་གྲགས་ཀུན་ཚོགས་པ། དབང་པོ་ཀུན་ཚིམ་མ་སྨད་མི་འགྱུར་ལ། མ་དག་འཁོར་གྱི་དཀྱིལ་འཁོར་ཀུན་ཏུ་བཀྲ། དུག་གསུམ་སེལ་བྱེད་མཐུ་དཔུང་ཚར་གཅོད། རྣམ་པ་ཀུན་གྱི་མཆོག་དང་ལྡན་པ། དེ་དག་བཞི་ཡིས་ལྷག་པའི་གྲོགས་བཅུ་ཡང་། གསུང་གཅིག་ཉིད་ལ་མ་ཚང་མེད་པ། ཇི་སྲིད་ནམ་མཁའི་མཐས་ཁྱབ་དེ་སྲིད། གང་འདི་རྣ་བའི་ལམ་དུ་བདེ་བ། དེ་ཚེ་ཉེ་བར་གནས་ལ་ཧ་ཅང་ཆེ་བར་མི་སྣང་། རིང་ན་གནས་ལ་ཆུང་མིན་པ། སྣ་ཚོགས་འཕྲུལ་དང་འཕྲད་པའི་ཞལ་བཞིན། གྲངས་མེད་གདུལ་བྱའི་རང་རང་སྐད་དང་མཐུན་པ། སྤྱི་གཙུག་མཛོད་སྤུ་མགྲིན་པ་ལ་སོགས། ཁྱོད་སྐུའི་ཆ་ཤས་ཀུན་ནས་འབྱུང་བ་རབ་སྟོན་ཀྱང་། དེ་དག་ཀུན་ལ་རྟོག་པ་ཉེར་ཞི་འདི་ནི་ནམ་མཁའི་ཚངས་དབྱངས་འགྲོ་རྣམས་མཚོན་པར་ནུས། སློབ་མ་དྲན་པའི་སྐ་རགས་བཅིངས་པ་ཡིས། ཆར་སྤྲིན་ནང་གི་འབྲུག་སྒྲ་ཟབ་མོ་ཞིག། འཇམ་དབྱངས་གསུང་འདོད་བསོད་ནམས་འདི་ཡིས། ཁྱོད་གསུང་རྣ་བའི་ལམ་དུ་འབྲལ་མེད་ཤོག། གསུང་རྒྱུན་རྣ་བའི་བུ་ག་ཞུགས་མ། སྐལ་ལྡན་རྗེས་འཛིན་སློབ་མ་ཚར་གཅོད། སྡེབ་ལེགས་ཚིག་གི་བློ་གསལ་ཡིད་འཕྲོག། འཆད་རྩོད་རྩོམ་པའི་གནས་རྣམས་མཐར་སོན་ཤོག། ཐ་དད་འགྲོ་བའི་སྐད་ལ་ཐོགས་མེད། ངེས་ཚིག་སོ་སོ་ཡང་དག་རིག་པ་མཆོག། བདེ་བླག་ཐོབ་ནས་འགྲོ་བ་ཐམས་ཅད་ཀྱི། ཐེ་ཚོམ་གཅོད་པའི་མཆོག་ཏུ་བདག་གྱུར་ཅིག། ཁྱོད་ཀྱི་རྗེས་དང་རྗེས་སུ་དམ་པ་ཡི། གསུང་གི་མཚམས་ལས་ནམ་ཡང་མི་འདའ། གུས་པས་རྩེ་གཅིག་ཉམས་སུ་བླངས་པ་ཡིས། གསུང་གི་དབང་ཕྱུག་མྱུར་དུ་འགྲུབ། འཇམ་པའི་དབྱངས་ལ་འདུད་པ་འཇམ་དབྱངས་ཉེ་བར་གནས་པའི་དུས་ནས་ཉམས་སུ། གསུང་ལ་འདུད་པའི་སྐབས་ལས་གསུངས་པ། མ་ཡ་ཅ་ཡ་ན་ཡ་བ་ཡ་ཡོ་ཡ་པ་ཡ་ཡ་ན་མ་ཡ་ལ་ཡ་ན་ཡ་བ་ཡ་ཡ་ཏུ་བ་ཡ་ཅི་འཛིན་པ་ར་ཡ་ཡ་ཡ་ཤུ། ལ་བ་ཡ་ཙུ་བ་ཡ་བ་ཡ་ནོ་ར་ཡ་དུ་ཡ་ཡ་གི་ཐུ་བ་ཡ་གུ་ཡ་ཡ་ལ་ཡ་ཡ་པ་ར་ཡ་ཏ་ཡ་ཡ་བ་ཡ་ནི་ཡ་ཡ་གི་ཡ་ཡ་མ་ཡ་ཡ་དུ་ཡ་ཡ་དི་ཡ་ཡ་རི་ཡ་ཡ་བོ་ཡ་ཡ་ཆེ་ཡ་ཏ་ཡ་ཡ་ཏ་མ་ཡ་ཆུ་ཡ་སུ་མ་ཡ་ཅེ་དེ་ཡ་ཡ་ཡ་ཙུ་བ། ཉེ་བ་ཡ་ཙ་མི་བ་ཡ་ཀྲུ་བ་ཡ་དུ་གོ་ཡ་སུ་མ་ཡ་ར་བ་གུ་ཡ་ཏེ་བེ་ཡ་ཅི་ཡ་ཏ་ཡ་ན་མ་ནི་དུ་ཡ་ཚུ་བ་ཡ་སུ་བ་ཡ་ཀྱ་བ་ཡ་ཏུ་བ་ཡ་ཉེ་འགྲོ་ཡ་ཤུ་ཡ་གུ་ཡ་ཡོ་ཡ་ལ་ཙ་ཡ་མེ་ཡ་ཉེ་ཡ་གི་ཡ་ཨོ་བེ་ལེ་ཡ་པ་ར་ཡ་ཏེ་ཡ་ཏེ་ཡ་སེམས་པ་ར་ཡ་ཚེ་ལེ། བསླབ་པ་གསུམ་པའི་ཕང་ནུ་བ་བདུན་གྱི་ཐུགས་རྒྱུད་ཡ་ལེ་ཡ་པ་ར་དང་པ་ར་ཁྱབ་པ་ནི་བའི་ཁྱེད་མ་ར་འདུས་ཏེ་རིན་པོ་ཆེ་བའི་ཞབས་པའི་རྒྱལ་ཡ་ད་པ་དུང་རྒྱལ་བའི་དྲུང་དུ། སྒོ་སྲུང་བའི་ར་བ་གོ་བའི་སྐྱིལ་ཀྲུང་ཐུ་བོ་ཆེ་ཆུའི་གླིང་བཙུན་ཟུར་ཐུ་མོ་ཡ་ནི་ཡ་ཆ་ཆེ་ཚོ་བ་རྩེ་ཆེ་དུ་བ་བདེ་བའི་ཉི་མའི་སྟེང་ཡང་ཁང་ཉ་བ་ལུས་ཅན་ཡོངས་ལ་ཕན་བདེ་མ་ལུས་པ་ལས་གང་ལས་བྱུང་བའི་ཞི་སྒོ་བརྒྱད་ལྡན་ཅི་ཡ་དང་དེའི་ཡང་སྙིང་ག་ཡ་ཆེ་རྒྱལ་བ་ཉེ་བ་གང་བ་སྲུང་བ་ཆུ་བོའི་རྒྱལ་པོ་བཙུན་པ་ཡ་བ་སེ་བའི་རྣམ་པ་བརྒྱད་པའི་ཐ་ག་དེ་ར་མི་ཡ་དུ་བ་བྱུང་བ་སེ་བའི་སྡུག་བསྔལ་ཟུང་འབྲེལ་གྱི་ བསྟན་པར་ཚང་ལ་མ་ནོར་བ་གསལ་གྱི་ཡང་ཞུ་སྟོན་པའི་བསྟན་པ་འདི་ཉིད་ཆུ་སྟོད་གནས་ཁ་ཀུན་ཡང་འདུ་བ་མཐར་ཞིང་ཡང་རྒྱལ་ལ་ཡུན་རིང་ཡང་འདུ་བ་གནས་པ་ལྟ་བ་བསྟན་པ་དེ་ཚེ་ཀུན་གྱི་གཙུག་ནོར། གོང་ས་ཡང་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་པའི་མཁྱེན་ཡང་གཅིག་གི་གཟིགས་པ་ཆེན་པོ་མཆོག་བ་ལྟ་བ་ནུབ་པ་རྫོགས་པ་དེ་དེ་སྲིད་ཡང་གཅིག་གི་ཀུན་གཟིགས་ཀྱི་པཎ་ཆེན་ཡང་ཐམས་ཅད་པའི་མཁྱེན་པའི་ཡང་སྲིད་ཡང་མཆོག་སྤྲུལ་རིན་པོ་ཆེ་མཆོག་བ་ལྟ་བ་འཇམ་དབྱངས་མགོན་པོའི་རྒྱལ་བའི་གདུང་གཙོ་བོ་དགའ་ལྡན་ཁྲི་ཡང་རིན་པོ་ཆེ་བའི་མཚུངས་མེད་ཤཱཀྱ་གི་ཆོས་ཀྱི་རྣམ་གཉིས་དབུས། སྟོན་འགྲོ་བ་དག་གི་སྐྱོང་བ་ཞི་ཡང་མཛད་པའི་རྒྱལ་ཡང་མཆོག་བ་རྣམ་པར་རྒྱལ་བའི་སྐུ་ཚེ་འཛིན་གྲྭའི་མཁའ་མཉམ་ལུས་ཅན་ཡོངས་ལ་ཁྱབ་པ་ལྟ་བ་གདན་ས་ཆེན་པོ་ཞི་བ་ལྟ་བ་གསང་སྔགས་སྤྱི་ཡང་རྒྱུ་གྲྭ་རྣམ་པ་གཉིས་ཀྱིས་མཚོན་ཆོས་ཕྱོགས་དགེ་འདུན་གྱི་བསྟན་རྣམ་པ་བསླབ་པ་གསུམ་པ་ཉམས་པ་ཞི་བའི་དབྱར་མཚོ་དང་རྒྱས་པ་ཚུགས་ཀྱི་མཐུ་ཡང་གཅིག་སྟེ་རྒྱལ་ཁ་བ་ཚུགས་པ་ནས་ཡང་རྫོགས་པ་མོ་རྒྱུད་ཚུགས་པའི་མི་འདོད་པའི་ངེས་ཚིག་ཡང་ཐག་ཐག་ཞི་ཡ་ཞི་ཡ་རང་རེ་ཡ་དུ་དུ་དེ་འདྲ་རྒྱུན་དུ་ཐོབ་པ་བདེ་བའི་ཤེས་བྱ་ཁུངས་པོ་ཅི་ཡང་དུ་བ་ར་བ་འདི་གའི་སྤེལ་ཡོང་ལ་ཅི་དགར་སྤྱོད་ཐུབ་པ་ལྟ་བ་འཇིག་རྟེན་འདི་ནས་ཕྱི་མའི་ང་ལང་དུ་འགྱུར་བ་བར་དབུ་ཟུར་བཙུན་ཡོད་མ་ར་ཡོན་ཏན་སྤྲུལ་ཡོད་མ་ར་དབུ་ཟུར་དཔལ་ཡང་པ་ར་ལྷ་མོ་དབུ་ཟུར་ཡེ་ཤེས་སོགས་ཅན་ཚེ་ལས་དེའི་ཚེ་ཡོང་བ་རྒྱས་པའི་ཆེ་ས་དེའི་ལྟུང་བ་བྱང་ཞིང་ཅི་བྱེད་ད་དེ་རྣམས་ཀྱི་ཡ་རྒྱལ་བའི་ངུ་བ་དུ་ལ་དུ་ཐོབ་པ་ལྟ་བ་རྒྱུ་སྦྱོར་བ་ཚེ་དང་ལྡན་པ། ཨ་ནེ་མཚོ་མོ་ནོར་སྒྲོན་ནང་མིང་། ས་མ་སྒྲོན་ནང་མིང་། ཚེ་རིང་གཡུ་སྒྲོན་ནང་མིང་། བདེ་སྐྱིད་ནང་མིང་། བསྟན་འཛིན་ཆོས་སྐྱིད་ནང་མིང་། བསོད་ནམས་དཔལ་མོ་ནང་མིང་། བྱང་ཆུབ་ལྷ་སྒྲོན་ནང་མིང་། བདེ་ཆེན་དཔལ་མོ་ནང་མིང་། དཀོན་མཆོག་ནང་མིང་། བློ་བཟང་སྒྲོལ་མ་ནང་མིང་། ཚེ་རིང་ཆོས་སྒྲོན་ནང་མིང་། དབྱངས་ཅན་སྒྲོལ་དཀར་ནང་མིང་། བསྟན་འཛིན་ཆོས་འཛོམས་ནང་མིང་། རྒྱ་ནོར་ཆོས་འཛོམས་ནང་མིང་། བློ་བཟང་ཆོས་རྒྱལ་ནང་མིང་། བྱམས་པ་ཚུལ་ཁྲིམས་ནང་མིང་། ཐུབ་བསྟན་སྐལ་བཟང་ནང་མིང་། སྒྲོལ་དཀར་ནང་མིང་། སངས་རྒྱས་སྒྲོལ་མ་ནང་མིང་། སྐལ་བཟང་དཔལ་མོ་ནང་མིང་། བཀྲ་ཤིས་སྒྲོལ་མ་ནང་མིང་། ཀུན་བཟང་ནང་མིང་། ཚེ་རིང་གཡུ་སྒྲོན་ནང་མིང་། བསྟན་འཛིན་ཚེ་རིང་ནང་མིང་། སོགས་ཉེ་འབྲེལ་ལྟོས་བརྩེ་བའི་རྣམ་པ་སྐྱེ་བའི་གནས་སྐབས་བར་ཆད་ཡོད་རེ་ཞིང་གནས་སྐབས་ཆོས་སྦྱོར་བ་ས་མ་འདུ་བ་ལས་གཙོ་བོ་མཐའ་དག་ཡིག་ཚང་དུ་གྲུབ་པ་སོགས་ལས་ཚོགས་སྒོ་རྒྱ་ཆེ་འདུ་བ་མིག་གི་གསལ་བྱེད་རྒྱ་བེར་སྤྱན་སྔར་ཆོས་ཁྲིམས་ཡོད་པའི་ཤ་མ་འདའ་བ་སྤྲོས། ཞི་ཆོག་འདུས་པར་རྒྱ་མཚོར་མཆོད་པའི་མེ་ཏོག་ཐོད་སྒོར་མོ་827དང་དགེ་འདུན་རེ་ཕྱག་ཏུ་ཀུན་གྱི་སྒོར་11་རེ་བཅས་དེ་གི་སྤྲོ་གསུམ་བགྱིས་པའི་སྨོན་ལམ་ཞུ་བ་ལ་ན་ཀུན་རྫོབ་རིན་བྲལ་ན་དེ་དེ་བཞིན་དུ་གྲུབ་པའི་སྐྱབས་འཇུག་ནར་ཡང་གདུང་མེད་བརྩེ་བའི་གསོལ་བ་ཁྱེད་ཉིད་མཁྱེན། འདི་ཕྱི་ཡ་ཚེ་ར་བ་དེ་ཡང་སྐྱེ་རྒ་སྐྱབས་མ་གནས་པའི་བདུད་རྩི་རིན་པོ་ཆེ་བའི་ཤ་བ་གྲུབ་དབང་དུ་བ་སྒོ་སྲུང་བ་ར་བ་བསྐོས་པའི་བསོད་ནམས་ལྷ་མོར་ཁྱིམ་མི་ཚང་མ་ནས། བསོད་ནམས་ལྷ་མོ་ཁྱིམ་མི་ཚང་མ་ནས་འཇིག་རྟེན་འདི་ནས་ཕྱི་མའི་ང་ལ་མ་འདུ་བ་སྐྱོབ་པར་དཔལ་ལྡན་ཚེ་རིང་སྐལ་བཟང་བསྟན་འཛིན་གྱི་ཤེས་རབ་ཆེན་པོར་ཨ་མ་ཕུར་བུ་སོགས་འབྲེལ་གཙོ་བོ་སེམས་ཅན་བའི་ཚེ་ལས་འདས་ཚེ་ཡོངས་སྐྱེ་བའི་ཆེ་ཚང་འདིའི་གདུང་བ་ཆ་ཤས་ཅི་ཅན་ད་ལྟ་རྣམ་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཚེ་དང་ལྡན་པ། བསོད་ནམས་ལྷ་མོར་བསྟན་འཛིན་ཆོས་རྒྱལ་བའི་བསྟན་འཛིན་སྟོན་པ་བསྟན་པའི་ཆོས་ཡོད་ཚེ་སྦྱིན་ཡང་གང་འགྲོ་བ་རིག་འཛིན་དབང་མོར་སོགས་ཉིན་རེ་ལྟོས་བརྩེ་བའི་སྣང་བ་སྐྱེ་བའི་གནས་སྐབས་བར་ཆད་ཡོད་རེ་ཞི་ཡང་གནས་སྐབས་ཆོས་སྦྱོར་བ་ས་མ་འདུ་བ་ལས་ཚོགས་མཐའ་དག་ཡིག་ཚང་དུ་གྲུབ་པ་སོགས་ལས་ཚོགས་སྒོ་རྒྱ་ཆེ་འདུ་བ་མིག་གི་གསལ་བྱེད་རྒྱ་བེར་སྤྱན་སྔར་ཆོས་ཁྲིམས་ཡོད་པའི་ཤ་མ་འདའ་བ་འབྲེལ་བའི་ཞི་ཆོག་འདུས་པ་རྒྱ་མཚོར་མང་ཐོས་སྒོར་མོ་150་པ་དགེ་འདུན་རེ་ཕྱག་ཏུ་བ་ཀུན་གྱི་རེ་སྒོར་15་བཅས་པའི་ཐེག་དགུའི་སྤྲོ་གསུམ་བགྱིས་པའི་སྨོན་ལམ་ཞུ་བ་ལ་ན། གོང་སོགས་རིན་བྲལ་ན་དེ་དེ་བཞིན་དུ་གྲུབ་པའི་སྐྱབས་མ་འཇུག་པ་ནར་ཡང་གདུང་མེད་བརྩེ་བའི་གསོལ་བ་ཁྱེད་ཉིད་མཁྱེན་ཁྱེད་ཉིད་མཁྱེན། རྒྱ་བ་ཡི་དུ་བ་ཡ་ན་ཡ་སེ་ཡ་ཡ་ཏ་ར་གི་ཡ་སྐྱ་མ་ཡི་ཇུ་བ་གི་ཡ་རི་ཡ་ཡ་བ་ཡ་ན་རྒྱ་ཡ་གང་ཇི་ཡ་ཅི་ཡ་ཀྱ་ནི་ཡ་ཡ་ག་ཡ་ཏི་ཡ་སྐྱོང་བ་ར་ཡ་ཡ་ཞུ། དེ་རིང་གི་མཛད་རིམ་འདི་མར་སྙན་སྒྲོན་ཞུ་ཆོག་ག་ཅི། ཕྱག་ཚོད་9་དང་སྐར་མ་15་ཐོག་གསོལ་ཇ་བཞེས་པར་འདེགས་འབུལ་ཞུ་རྒྱུ། ཕྱག་ཚོད་9་དང་སྐར་མ་15་ནས་10་དང་ཕྱེད་ཀའི་བར་ཞོགས་ཚོགས། ཕྱག་ཚོད་10་དང་ཕྱེད་ཀ་ནས་11་དང་ཕྱེད་ཀའི་བར་ཆུ་ཚོད་ཕྱེད་ཀའི་བར་བར་གསེང་། ཕྱག་ཚོད་11་ནས་11་དང་སྐར་མ་45་འི་བར་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་ནས་སྐྱེས་རབས་གསུང་ཆོས་སྩལ་གནང་རྒྱུ། ཆུ་ཚོད་12་ནས་དང་པོའི་བར་ཉིན་གུང་གསོལ་ཚིགས་བར་གསེང་། ཆུ་ཚོད་དང་པོ་ནས་གསུམ་པའི་བར་སྨོན་ལམ་དངོས་གཞི་སྐམ་ཚོགས། ཆུ་ཚོད་གསུམ་པ་ནས་གསུམ་དང་ཕྱེད་ཀའི་བར་ཆུ་ཚོད་ཕྱེད་ཀ་རེ་གུང་གསེང་བར་གསེང་། ཆུ་ཚོད་གསུམ་དང་ཕྱེད་ཀ་ནས་བཞི་པའི་བར་དགེ་བཤེས་རྣམ་པའི་གཞུང་ཆེན་དམ་བཅའ། ཆུ་ཚོད་བཞི་པ་ནས་བཞི་དང་སྐར་མ་15འི་བར་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ། ཕྱག་ཚོད་བཞི་དང་སྐར་མ་15འི་ཐོག་དགོང་ཚིགས་བཞེས་བསྡུ། ཕྱག་ཚོད་དྲུག་པའི་ཐོག་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ནས་ཤེས་རབ་སྙིང་པོའི་བཀའ་ཁྲིད་གནང་རྒྱུ། ད་ནི་ཡང་ལམ་ཁ་མི་འདུག་ཨ། 68ལ་གཟིགས་རོགས་གནང་། ཞལ་འདོན་དེབ་དེ་གསལ་པོ་དེ། སྐྱབས་མཆོག་ཁྱོད་ཀྱིས་རབ་འབྱམས་ཤེས་རབ་མཚོ། དངོས་འཛིན་ཆང་གིས་རབ་ཏུ་མྱོས་པའི། བླང་དོར་འབྱེད་པའི་བློ་གྲོས་ཉམས། ཉོན་མོངས་གདུག་པའི་མནའ་ཡིས་བརླག་པའི། རྒྱལ་བའི་འཇོམས་པ་ཀུན་ཏུ་འཇོམས། སྲེད་པའི་ཞགས་པས་ཡིད་ནི་དྲངས་པའི། བསྙེན་བཀུར་གླང་མོའི་རྗེས་འབྲང་བ། བག་མེད་ནགས་ཁྲོད་ཀུན་ཏུ་རྒྱུ་བའི། བདུད་ཀྱི་ཡིད་ཀྱི་གླང་པོ་ཆེ། དྲན་ཤེས་བག་ཡོད་ཐག་པས་དམ་བཅིངས་ནས། ཡང་དག་འདྲེན་པའི་ལྕགས་ཀྱུ་རྣོན་པོ་ཡིས། འཕགས་མཆོག་བྱེ་བས་བགྲོད་ཅིང་བསྔགས་པ་ཡི། རྟེན་འབྲེལ་དམ་པའི་ལམ་བཟང་སྲོལ་དུ་བཙུགས། ཁྱོད་དེ་སྐྱོ་མེད་བརྩོན་པའི་ཤུགས་དྲག་གིས། དཔག་མེད་བསྐལ་པ་ཡང་དང་ཡང་གོམས། སྒྱུ་མ་ལྟ་བུའི་ཏིང་འཛིན་རྡོ་རྗེ་ཡིས། མཐར་འཛིན་རི་བོ་མིང་གི་ལྷག་མ། སླར་ཡང་མཐའ་ཡས་རྒྱལ་བའི་དབང་པོ། རབ་མཆོག་མཆོད་སྤྲིན་རྒྱ་མཚོས་མཉེས་བྱེད་པའི། དྲི་མེད་མགུར་ནི་ཚངས་དབྱངས་ང་རོ་ཡིས། དགོངས་པ་གཅིག་གིས་གསུངས་པའི་དམ་པ་མཆོག། སྲིད་པའི་ནད་བརྒྱ་དྲུངས་འབྱིན་བདུད་རྩིའི་ཟས། རྒྱུན་དུ་བསྟེན་པས་གྲོལ་བར་བྱེད་དཀའ། རྒྱལ་སྲས་སྤྱོད་པ་རླབས་ཆེན་ཕ་རོལ་ཏུ། བགྲོད་པའི་བློ་གྲོས་ལུས་སྟོབས་རྒྱས་པ། མཐའ་དག་འཛིན་པས་ནམ་ཡང་མི་བརྩེ་ཞིང་། མ་ལུས་འཁྲུལ་སྣང་འཇོམས་ལ་བྱེད་པའི། ཏིང་འཛིན་ཀུན་གྱི་གཙོ་བོར་གྱུར་པ། རྡོ་རྗེ་ལྟ་བུར་གྲགས་པའི་ཏིང་ངེ་འཛིན། ཁྱོད་ཀྱིས་མངོན་དུ་མཛད་པ་དེ་ཡི། སྒྱུ་མ་ལྟ་བུའི་ཡུལ་གྱི་སྣང་བ། རྨི་ལམ་ལྟ་བུ་གསལ་ཞིང་རིག་པའི། མྱོང་སྣང་སྤྲོས་པ་ཆོས་ཀྱི་དབྱིངས་སུ་ཞི། དེ་ཕྱིར་རྩོམ་པ་ཉམས་པའི་ལྗོན་པ་བཞིན། མ་ལུས་འཛིན་པའི་ས་བོན་དྲུངས་ཕྱུང་། སྐྱོབ་པ་ཁྱོད་ལ་ནམ་མཁའ་ཇི་སྲིད། ཆོས་ཀྱི་སྐུ་ལས་གཡོ་བ་ག་ལ་ཞིག། དེ་ལྟར་མགོན་ཁྱོད་ཆོས་ཀྱི་དབྱིངས་ལས། ཅུང་ཟད་གཡོ་བ་མེད་བཞིན་དུ། དུ་མའི་ཤེས་བྱ་གསལ་བར་སྣང་བ། མེ་ལོང་ནང་དུ་གཟུགས་བརྙན། ནམ་མཁའི་ལམ་རྣམས་འཇའ་ཚོན་བཞིན་དུ། སོ་སོར་མ་འདྲེས་རྫོགས་པར་མཁྱེན། མཁྱེན་སངས་རྒྱས་ཀྱི་མཁྱེན་པ་དེ་ཡང་། སྐད་ཅིག་ཉིད་ལ་དེ་ལྟར་ལགས། སྦྱིན་ལས་འབྱོར་ལྡན་གནས་ཡིན་དབུལ་པོ་མིན། བསོད་ནམས་དབུལ་པོའི་གནས་ཡིན་འབྱོར་ལྡན་མིན། དེ་སོགས་རྟེན་འབྲེལ་མ་ལུས་གནས་ཀུན་མཁྱེན། དེ་ཕྱིར་ཁྱོད་ནི་སྨྲ་བའི་གཙོ་བོ་ལགས། ཐོགས་མེད་སྲིད་པ་སྲུང་བ་ཐམས་ཅད་ཀྱི། དགེ་དང་མི་དགེའི་ལས་ཚུལ་འབྲས་བུར་བཅས། གང་དེ་ཁྱོད་ཀྱིས་མངོན་དུ་མ་གྱུར་མེད། དེ་ལས་ཁྱོད་གསུང་འབྲེལ་མེད་མ་མཆིས་ལགས། ཆགས་ལ་གནས་ཤིང་སྡང་ལ་མོས་པ། དེ་ལས་ལྡོག་སོགས་མོས་པ་སྣ་ཚོགས། མངོན་སུམ་གཟིགས་ཕྱིར་ཁྱོད་ཀྱི་མཛད་པ་ཀུན། འགྲོ་ལ་དོན་དུ་མི་འགྱུར་ཡོད་མ་ལགས། 18 ཁམས་ཀྱི་རབ་དབྱེ་མཐའ་དག་ལ། ཁྱོད་ལ་ལྐོག་ཏུ་གྱུར་པ་གང་ཡང་མེད། དེ་ཕྱིར་ཁྱོད་ནི་གདུལ་བྱའི་གནས་རྣམས་འདུལ་བའི། མཁྱེན་པ་ཐོགས་མེད་འཇུག་པ་དེ་ལས་ཁྱོད། ཆོས་སྟོན་ཚུལ་ལ་ཤིན་ཏུ་མཁས་པ། མངོན་པར་མཐོ་ཞིང་ངེས་པར་ལེགས་པ། ངན་སོང་གནས་རྣམས་ཀུན་ཏུ་བགྲོད་པའི། ཀུན་ལ་མཁྱེན་པ་སྒྲིབ་པ་མེད་པའི་ཕྱིར། ཁྱོད་ནི་འགྲོ་བའི་བཤེས་གཉེན་བཟང་པོ་ལགས། བསམ་གཏན་གསུམ་མིན་སེང་གེ་རྣམ་པར་རྒྱལ། ཐོད་རྒལ་ལ་སོགས་ཏིང་འཛིན་མཐའ་དག་གི། འཇུག་ལྡང་ཀུན་བྱང་ཚུལ་ལ་མ་རྨོངས་པའི། སྙོམས་འཇུག་རྣམས་ཀྱི་ཕ་རོལ་སོན་པ་ལ། ཐོག་མེད་འཁོར་བར་ཡོངས་སུ་འདྲིས་བགྱིས་པའི། རང་གཞན་ཚེ་རབས་དྲན་ཐག་དང་བཅས་པ། སྐད་ཅིག་ཙམ་གྱིས་ཁོང་དུ་ཆུད་པས། ཁྱོད་ནི་སྔོན་གྱི་མཐའ་ལ་མཁས་པ་ལགས། འདི་ཙམ་བསྡུས་ན་འདི་ནི་ཞེས་པོ། ལེགས་བྱས་ཉེས་བྱས་ལས་རྣམས་ཇི་ལྟ་བ། གང་དུ་སྐྱེ་བའི་གནས་ཀུན་རབ་མཁྱེན། ཁྱོད་ནི་ཕྱི་མའི་མཐའ་ལ་མཁས་པ་ལགས། གང་ཞིག་ཟག་པ་ཟད་པའི་མྱང་འདས་དང་། གང་གིས་ཟད་བྱེད་འཕགས་ལམ་ཁྱེད་ཀྱི་ལམ། དེ་དག་ཀུན་ལ་དྲི་མེད་མངོན་སུམ་ཅན། དེ་ཕྱིར་ཁྱོད་ནི་སྐྱབས་ཀྱི་དམ་པ་ལགས། དེ་ལྟར་གནས་དང་གནས་མིན་ལས་ཀྱི་རྣམ་སྨིན་མོས་པ། འཇིག་རྟེན་ཁམས་དབང་པོའི་རིམ་པ། ཀུན་འགྲོའི་ལམ་དང་ཉོན་མོངས་རྣམ་བྱང་སྔོན་གྱི་གནས། འཆི་འཕོ་སྐྱེ་དང་ཟག་པ་ཟད་ལ། མཁྱེན་པ་ཐོགས་པ་མེད་འཇུག་པ། གང་ལ་མངའ་བ་ཁྱོད་ཀྱི་ཡུལ་དུ་མ་གྱུར་ཤེས་བྱའི་གནས་དེ་གང་། སྲིད་པར་འཁྱམས་པ་རྣམས་ཀྱི་ཐོག་མའི་གནས། བདག་བདེའི་ཕྱིར་དུ་གཞན་ལ་གནོད་པའི་ལས། དྲག་པོའི་རྩོལ་བས་ཀུན་ཏུ་བསྟེན་ན་ཡང་། ངལ་བ་འབྲས་བུ་མེད་པའི་གོ་བ་ལྟར། གཞན་ལ་ཅུང་ཟད་ཙམ་ཡང་མི་འཚེ་བར། རང་ཉིད་ཕྱིར་དུ་ཉིན་མཚན་བར་མེད་པར། བརྒྱ་ཕྲག་བརྩོན་པས་ཐར་པ་གྲུབ་དེ་ཡང་། ཡང་དག་ལམ་ལ་རྒྱབ་ཀྱིས་ཕྱོགས་པ་སྲིད། དེ་ཕྱིར་ཁྱོད་ཀྱིས་ཀུན་གྱི་ལམ་བྱེད། ལུས་ཅན་མཐའ་དག་རྗེས་སུ་འཛིན་པའི་མ། རྒྱལ་སྲས་དཔའ་བོ་གཡུལ་དུ་འཇུག་པའི་སྒོ། སྙིང་རྗེའི་ལམ་བཟང་རིང་ནས་གོམས་པ། སྡུག་བསྔལ་རྨི་ལམ་དུ་ཡང་མི་འདོད་ཕྱིར། ཕུལ་བྱུང་དེ་ལ་ཆོག་ཤེས་མེད་པར་ནི། འགྲོ་བ་འདི་ཀུན་ཁྱད་པར་ཡོད་མིན་ན། གཞན་བདེ་ཡལ་བར་འདོར་ན་ཆེས་འཁྲུལ་བར། ཁྱོད་ཀྱིས་གཟིགས་ནས་མཐའ་དག་མཉམ་པ་ཉིད་དུ་མཐོང་བའི་བྱང་བ། སེམས་ཅན་ཐམས་ཅད་ཁྱོད་ཀྱིས་བདག་གིར་བཟུང་། བདག་བདེར་གསོད་པ་ཡང་དག་ལམ་གྱི། བཤེས་གཉེན་གཅེས་འཛིན་ཡོན་ཏན་ཀུན་གྱི། དེ་ཕྱིར་ཁྱོད་ཀྱིས་བདག་གཞན་བརྗེ་བའི། ཡང་ཡང་གོམས་པས་འགྲོ་ཀུན་བདག་ཏུ་མཛད། དེ་ལྟར་སྙིང་རྗེ་མ་ཡིས་ལན་མང་དུ། ལུས་སྟོབས་རྫོགས་པར་བསྐྱངས་པའི་བཅོམ་ལྡན་ཁྱོད། ཕུན་ཚོགས་ཡོན་ཏན་རྣམས་ཀྱི་མཐར་ཕྱིན། ཞི་བའི་བདེ་བས་འཕྲོག་པ་ག་ལ་འགྱུར། འདབ་བཟང་དབང་པོ་ལྷ་ཡི་ལམ་ཞུགས། དེར་གནས་མ་ཡིན་འཛིན་མར་མི་ལྟུང་ལྟར། སྲིད་ཞིར་མི་གནས་ཁྱོད་ཐུགས་འདོད་པའི། འཇམ་དབྱངས་མཁྱེན་བརྩེའི་ཡིད་ལ་འབྲལ་མེད་ཤོག། མཐར་འཛིན་གོ་སྐབས་འཕྲོག་པའི་ལྟ་བ། འགྲོ་ཀུན་བུ་སྡུག་ལྟར་དུ་ཉེན་བྱེད། ཡན་ལག་བདེ་བླག་ཉིད་དུ་འགྲུབ་གྱུར། ལུས་ཅན་ཐེག་པ་མཆོག་ལ་བགྲོད་པ། ཆོས་ཀུན་ཚིག་དོན་མི་བརྗེད་དྲན་པས་བཟུང་། བྲལ་བ་ཀུན་གྱི་ལན་ལྡོན་སྤོབས་པ་མཆོག། མྱུར་དུ་སྐྱེས་ནས་ཆོས་ཀྱི་སྒོ་ན། ལེགས་བཤད་དགའ་སྟོན་རྒྱས་པ་དག་གྱུར། སྣ་ཚོགས་གདུལ་བྱའི་བསམ་པ་ཇི་བཞིན། མི་ལྡོག་བཞིན་དུ་རེ་བ་སྐོང་བ། འཇམ་དབྱངས་ཐུགས་ཀྱི་དཔལ་གྱིས་མྱུར་དུ། སྟོན་འདི་ནམ་མཁའི་ཇི་བཞིན་མཛད་གྱུར། རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ། འཇམ་དབྱངས་མཉེས་པར་བྱེད་པའི་བསྟོད་སྤྲིན་རྒྱ་མཚོ། ཐུགས་ལ་བསྟོད་པའི་སྐབས་ཏེ་གསུམ་པའོ། ཕྱོགས་བཅུའི་ཞིང་ན་མཐའ་ཡས་རྒྱལ་བའི། རྒྱུན་ཆད་མེད་པར་རབ་བསྔགས་པ། གང་གིས་སྙན་པས་འཇིག་རྟེན་གསུམ་གང་། འཇམ་པའི་དབྱངས་ཞེས་རབ་ཏུ་གྲགས། གང་དེའི་ཡོན་ཏན་ཅུང་ཟད་གུས་པས་བརྗོད་པའི། བསྟོད་སྤྲིན་རྒྱ་མཚོ་འདི། གང་ཞིག་འཛིན་ཅིང་ཀློག་པ་འདི། ཡིད་ལ་འཇམ་དབྱངས་མྱུར་དུ་ཤོག། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་བྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད། སྐྱོན་མེད་པར་ཡང་མཐོང་བར་ཤོག། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། ཇི་ལྟར་འཇམ་དབྱངས་མཆོད་མཛད། བདག་གི་སྤྱོད་པའང་དེ་འདྲར་ཤོག། ཤོག་གྲངས་305་ལ་གཟིགས་རོགས་གནང་། འདི་ཞལ་འདོན་དེབ་ཐུག་ག་དེ། འཕགས་པ་འཇམ་དཔལ་གྱི་དོན་དམ་པའི་མཚན་ཡང་དག་པར་བརྗོད་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ། ལྷ་ལས་དཔའ་ལས་རྡོ་རྗེ་འཆང་། ཐུབ་དབང་ཐུབ་པ་རྣམས་ཀྱི་མཆོག། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་གསང་བའི་རྒྱལ། པདྨ་དཀར་པོ་འཇིགས་ལས་རྒྱལ། པདྨ་འཇིགས་བྲལ་ཞལ་མངའ་བ། རང་བཞིན་ལྷ་ཆེན་རྡོ་རྗེ་འཆང་། ཡང་དང་ཡང་དུ་སོགས་བྱིན་པ། སྟོང་ཉིད་རིམ་པ་དེ་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་འདོད་ཁམས་ཐུབ་དབང་པོ། ཇི་ལྟར་རབ་ཏུ་དཔའ་ཆེན་གྱི། རྡོ་རྗེ་རྩེ་མོ་རབ་འཁྲུ་བ། རང་བཞིན་ལྷ་ཆེན་སོགས་བྱིན་པ། ཡེ་ཤེས་སྤྱན་དང་ཤེས་རབ་དང་། ཐབས་ཀྱི་ལུས་ལས་སྐྱེས་པའི་མཆོག། མངོན་དགའ་དྲངས་པའི་བསམ་པ་ཅན། གྲུབ་པའི་བློ་ཆེན་སོགས་ལྡན་པ། སངས་རྒྱས་འཕྲིན་ལས་བྱེད་པའི་མགོན། ལུས་བཏུད་རྣམས་དང་ལྷན་ཅིག་ཏུ། དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ། ཐལ་མོ་སྦྱར་བ་བྱས་ནས་ནི། སྤྱན་སྔར་འདུག་སྟེ་འདི་སྐད་གསོལ། ཁྱབ་བདག་བདག་ལ་སྨན་པ་དང་། བདག་དོན་བདག་ལ་ཐུགས་བརྩེ་ཆེ། སྒྱུ་འཕྲུལ་དྲ་བས་མངོན་རྫོགས་པའི། བྱང་ཆུབ་ཆེ་ནི་བདག་ཐོབ་ཕྱིར། ཉོན་མོངས་པས་ནི་སེམས་དཀྲུགས་ཤིང་། མི་ཤེས་འདམ་དུ་བྱིང་བ་ཡི། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་བྱའི་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་དེ་ཉིད་མཁྱེན། དབང་པོ་བཟང་པོ་མཁས་མཆོག་ཀྱེ། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་ཚེས་ཀྱི་ཟླ། ཡེ་ཤེས་སྐུ་དེ་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ་ཡི། མཚན་ནི་ཡང་དག་བརྗོད་པའི་མཆོག། དོན་བཟང་དོན་ནི་རྒྱ་ཆེ་ཞིང་། དོན་ཆེན་མཚུངས་མེད་རབ་ཞི་བ། ཐོག་མ་པ་དང་མཐའ་ཡས་པ། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟ་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུང་བ་གང་། སྒྱུ་ཅན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། མ་སྨད་རྣམས་ཀྱིས་བཀའ་བཞིན་དུ། བློས་བླངས་གང་ལགས་བཤད་དུ་གསོལ། མགོན་པོ་མཆོག་སངས་རྒྱས་ཀུན་གྱི། གསང་མཚན་ཅིས་ནི་བདག་གྱུར་ཅིག། ཉེ་བར་བྱུང་གི་བར་དུ་སྟེ། བདག་གི་བསམ་པ་བརྟན་པོས་བཟུང་། ཉོན་མོངས་མ་ལུས་སེལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་པའི་ཁྱད་པར་ཇི་བཞིན་དུ། སེམས་ཅན་རྣམས་ལ་བཤད་པར་བྱ། གསང་བ་ལག་ན་རྡོ་རྗེ་ཡིས། བདེ་གཤེགས་རྗེ་ལ་འདི་སྐད་དུ། གསོལ་ནས་ཐལ་མོ་སྦྱར་བྱས་ཏེ། ལུས་བཏུད་ནས་ནི་སྤྱན་སྔར་འདུག། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད་མཆོག། ཉིད་ཀྱི་ཞལ་ནི་ལྗགས་བཟང་བ། རིང་ཞིང་ཡངས་པར་བརྐྱངས་མཛད་དེ། འཇིག་རྟེན་གསུམ་པོ་སྣང་བྱེད་ཅིང་། སྒྲོལ་བྱེད་དགྲ་རྣམས་འདུལ་བྱེད་པ། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་རྫོགས་ལྡན་ཉིད། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་གང་སྟེ། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་ལགས་གསུངས་པ། སྙིང་རྗེ་ཆེ་དང་ལྡན་གྱུར་པས། འགྲོ་ལ་ཕན་པའི་དོན་དུ་ཁྱོད། ཡེ་ཤེས་ལུས་ཅན་འཇམ་དཔལ་གྱི། མཚན་བརྗོད་པས་ནི་དོན་ཆེ་བ། སྣང་བ་བྱེད་ཅིང་དེ་གསལ་བ། ངག་ལས་སྙན་པར་བརྗོད་པ་ནི། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱོད་ལེགས་སོ། གསང་བའི་བདག་པོ་བདེ་གཤེགས་ངས། ཁྱོད་ལ་ལེགས་པར་བསྟན་པར་བྱ། ཁྱོད་ནི་རྩེ་གཅིག་ཡིད་ཀྱིས་ཉོན། བཅོམ་ལྡན་འདས་ནི་ལེགས་བཤད་གསོལ། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིན་ཆེན་ཐམས་ཅད་དང་། གསང་སྔགས་རིག་སྔགས་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར་གཟིགས། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བྱེད་རིན་ཆེན་དང་། ཕྱག་རྒྱ་ཆེན་པོའི་རིགས་མཆོག་དང་། རིན་ཆེན་གཙུག་ཏོར་ཆེ་གཟིགས་ནས། ཆོས་ཀྱི་བདག་པོའི་ཚིགས་སུ་བཅད། གསང་སྔགས་རྒྱལ་པོ་དྲུག་དེ་བཞིན། གཉིས་སུ་མེད་པར་འབྱུང་བ་དང་། མི་སྐྱེ་ཆོས་ཅན་དེ་གསུངས་པ། ཨ་ཨཱ་ཨི་ཨེ་ཨོ་ཨོ་ཨེ་ཨེ་ཨོ་ཨོ་ཨང་ཨ་ས་ཏི་ཏོ་རི་ཏི་ཛྙཱ་ན་མུར་ཏི་ར་ཧཾ་བུདྡྷ་བུདྡྷ་རྣམས། ཏྲ་ཡ་ཏ་ཝརྟི་རྣམས། ཨོཾ་བཛྲ་ཏི་ཥ་ན་དུརྒ་ཛེ་ཏ་པྲཛྙཱ་ཛྙཱ་ན་མུརྟ་ཡེ། ཛྙཱ་ན་ཀ་ཡ་ཝཱ་གི་ཤྭ་ར་ཨ་ར་པ་ཙ་ན་ཡ་ཏེ་ན་མོ། མི་ཡང་ཅན་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ། ར་བཙུན་ཆེན་འཆང་བ་དེ། ཉོན་མོངས་བྱ་རྒྱུད་ཆེ་བའི། སྒྲ་ཆེན་སྙན་གྲགས་ཆེན་པོ་དེ། སྣང་བ་ཆེན་པོ་གསལ་བ། སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ། སྒྱུ་འཕྲུལ་ཆེན་པོ་དགའ་བའི་གང་། སྒྱུ་འཕྲུལ་ཆེན་པོ་མི་འཕྲུལ། སྦྱིན་བདག་ཆེན་པོ་གཙོ་བོ་དེ། ཚུལ་ཁྲིམས་ཆེན་པོ་འཆང་བའི། གསོད་ཆེན་འཆང་བ་སྟོན་པ་པོ། བརྩོན་འགྲུས་ཆེན་པོ་གདུལ་བ་ཡིན། བསྟན་བཅོས་ནི། ཤེས་རབ་ཆེན་པོ་ལུས་འཆང་བ། སྟོབས་པོ་ཆེ་ལ་ཐབས་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག། ཤེས་རབ་ཆེན་པོ་བློ་ཆེན་ཏེ། མཁས་པ་ཆེན་པོ་ཐབས་ཆེ་བ། བརྩོན་འགྲུས་ཆེན་པོ་སྟོབས་དང་ལྡན། ཤུགས་ཆེན་མགྱོགས་པ་ཆེན་པོ་སྟེ། ཚུལ་ཁྲིམས་ཆེན་པོ་ཆེ་དྲག་པོ། རྡོ་རྗེ་ཕ་རོལ་གནོན་པ་པོ། སྲིད་པའི་རི་བོ་ཆེན་པོ་འཇོམས། ཁྲོ་ཆེན་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དགྲ་ཡོད་ཆེ། འཇིགས་ཆེན་འཇིགས་པ་འཇིགས་པ་པོ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག། བདེ་བ་ཆེན་པོ་ཚུལ་ལ་གནས། བདེ་བ་ཆེན་པོ་ཚུལ་གྱི་མཆོག། སངས་རྒྱས་རྣམ་པར་སྣང་མཛད་ཆེ། ཐུབ་པ་ཆེན་པོ་རྡོ་རྗེ་གདན། གསང་སྔགས་ཚུལ་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད་ཆེ། ཕ་རོལ་ཕྱིན་བཅུ་ཐོབ་པ་སྟེ། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་དག་པ་སྟེ། ཕ་རོལ་ཕྱིན་པ་བཅུ་ཡི་ཚུལ། མགོན་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་བཅུ་རྣམ་དག་འཆང་བ་པོ། རྣམ་པར་སྤྱོད་པ་དོན་སྤྱོད་དེ། ཐུབ་དབང་རྡོ་རྗེ་འཇམ་པའི་བདག། ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་ཆེ་བ་པོ། ཐོག་མ་མེད་པ་སྤྲོས་མེད་བདག། དེ་བཞིན་ཉིད་དག་དག་པའི་བདག། བདེན་པ་མ་ཞིག་མཚན་མེད་མཆོག། ཇི་སྐད་སྨྲས་པ་དེ་བཞིན་ཆེ། གཉིས་སུ་མེད་དང་གཉིས་མེད་དོན། ཡང་དག་མཐའ་ལ་རྣམ་པར་གནས། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རི་དྭགས་ངན་བྱེད་ཅིང་། ཀུན་ཏུ་འགྲོ་བའི་དོན་ཡོད་དོ། དེ་བཞིན་གཤེགས་པའི་ཡི་དམ་གྱུར། རྒྱལ་བ་དགྲ་བཅོམ་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག་ཚོགས་ཀྱི་གཙོ་དང་དབང་དང་། ཚོགས་ཆེན་གཅིག་པར་འཛིན་པ་དེ། ཚུལ་ཆེན་ཤེས་ཀྱི་དྲི་མེད་མཆོག་ཚེ་ཆེན་ཚེ་དང་མ་རྒས་པ། ཚེ་ལ་དབང་བ་ཚེ་མཐའ་ཡས། ཚིག་བདེན་པ་དང་བདེན་པར་སྨྲ། བདེན་པ་བཞི་ནི་སྟོན་པ་པོ། ལས་མི་ལྡོག་པ་ཕྱིར་མི་འོང་། བདེན་པ་རང་རྒྱལ་གསེར་འོད་སོགས། ངེས་འབྱུང་སྣ་ཚོགས་ལས་བྱུང་བ། འབྱུང་བ་ཆེན་པོ་རྒྱུ་ཆེན་པོ། དགེ་སློང་དགྲ་བཅོམ་ཟག་པ་ཟད། འདོད་ཆགས་བྲལ་བའི་དབང་པོ་རྟུལ། བདེ་བར་གཤེགས་པས་འཇིགས་མེད་ཐོབ། སེལ་བར་འགྱུར་བ་རྙོག་པ་མེད། རིག་པ་དང་ནི་རྐང་པར་ལྡན། དེ་བཞིན་གཤེགས་པའི་རལ་པའི་མཆོག་རྟག་དཀར་མི་འཛིན་ངག་མི་འཛིན། བདེན་པ་ཉིད་ཀྱི་མཛོད་ལ་གནས། འཁོར་བའི་ཕ་རོལ་མཐར་སོན་པ། བྱ་བ་བྱས་པ་ཁམས་སངས་གནས། སྐྱེ་བ་མ་ཞི་ངེས་གསལ་བ། ཤེས་རབ་མཚོན་ཆས་རྣམ་བཅོམ་པ། དམ་ཆོས་ཆོས་ཀྱི་གསལ་བ་ལྡན། འཇིག་རྟེན་སྣང་བ་མཆེད་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྗེ། ལེགས་པའི་ལམ་ནི་སྟོན་པ་པོ། དོན་གྲུབ་བསམ་པ་འགྲུབ་པ་དེ། ཀུན་ཏུ་རྟོག་པ་དང་བཅས་པ། རྣམ་པར་མི་རྟོག་ཡིད་མི་གསལ། ཆོས་དབྱིངས་དམ་པ་ཟད་མི་ཤེས། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡོད་མི་ཤེས། ཚོགས་གཉིས་ཚོགས་བསགས་པ་པོ། དག་པ་ཀུན་གྱི་གནས་མཆོག་ཆེ། བསམ་འདས་བསམ་བྱ་བློ་ལྡན། སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོ་སྐུ་གསུམ་ཆེ། སངས་རྒྱས་སྐུ་ལྔའི་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི་བདག་སངས་རྒྱས་ལྔ་དག་ཅོད་པན་ཅན། སྤྱན་ལྔ་ཆགས་པ་མེད་པ་ཆེ། སངས་རྒྱས་ཐམས་ཅད་སྐྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་མཆོག་ཤེས་པས་སྲིད་འབྱུང་སྐྱེ་གནས་མེད། ཆོས་ལས་བྱུང་བ་ཟད་པ། གཅིག་པུ་སྲ་མཁྲེགས་རྡོ་རྗེའི་བདག་སྐྱེས་མ་ཐག་ཏུ་འགྲོ་བའི་བདག་ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་བོ་ཆེ། འོད་ཆེན་རྣམ་པར་སྣང་བ་ཆེ། ཡེ་ཤེས་སྣང་བ་ལྷམ་མེ་བ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གསལ་བྱེད་ཆེན་པོ་འོད་གསལ་བ། བཟང་སྐྱོང་མངའ་བདག་རིགས་ལྔ་རྒྱལ། གསང་སྔགས་མགོན་པོ་དོན་ཆེན་བྱེད། གཙུག་ཏོར་ཆེན་པོ་རྨད་བྱུང་ཚོགས། ནམ་མཁའི་བདག་པོ་སྣ་ཚོགས་དོན། སངས་རྒྱས་ཀུན་དང་དངོས་པོ་མཆོག་འགྲོ་ཀུན་དགའ་བའི་མེ་དང་ལྡན། སྣ་ཚོགས་གཟུགས་ཅན་སྐྱེད་པ་པོ། ཆོས་ཆེན་བྱེད་པ་དྲང་སྲོང་ཆེ། རིགས་གསུམ་འཆང་བ་གསང་སྔགས་འཆང་། དམ་ཚིག་ཆེན་པོ་གསང་སྔགས་ཚིག་གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་ཆོས་གསུང་སྟོན་པ་པོ། དོན་ཡོད་ཞགས་པ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ་ཞགས། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ། རྡོ་རྗེ་འཇིགས་བྱེད་འཇིགས་པ་ཆེ། ཁྲོ་བོའི་རྒྱལ་པོ་དུང་འཁྲུགས་ཆེ། མི་འཁྲུགས་ལྷ་འཁྲུགས་སྟོབས་དང་ལྡན། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་བརྒྱ་པ། གཤིན་རྗེ་གཤེད་པོ་རྒྱལ་གྱི་རྒྱལ། རྡོ་རྗེ་ཤུགས་ཅན་འཇིགས་ཆེན་པོ། རྡོ་རྗེ་དྲག་པོ་རྒོལ་བ་ཆེ། རྡོ་རྗེ་དྲིལ་བུ་གསུས་པོ་ཆེ། རྡོ་རྗེ་ལས་ཀྱི་རྡོ་རྗེ་དང་། རྡོ་རྗེ་སྙིང་པོ་མཁའ་འདྲ་བ། མི་གཡོ་རི་བོ་ཆེ་ཡི་རྒྱལ། གླང་ཆེན་འཁོར་ལོ་འཁོར་ཚོགས། གླང་ཆེན་ཧ་ཧ་ཞེས་སྒྲོགས་པ། ཧི་ཧི་ཞེས་སྒྲོགས་འཇིགས་པ་ཆེ། གད་མོ་ཆེན་པོ་གད་རྒྱངས་ཆེ། རྡོ་རྗེ་གད་མོ་ཆེ་སྒྲོགས་པ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་ཧཱུྃ་སྟེ་ཧཱུྃ་ཞེས་སྒྲོགས། མཚོན་ཐོགས་རྡོ་རྗེ་མདའ་ཐོགས་པ། རྡོ་རྗེ་རལ་གྲི་མ་ལུས་གཅོད། རྡོ་རྗེ་ཀུན་འཆང་རྡོ་རྗེ་ཅན། རྡོ་རྗེ་གཅིག་པུ་འོད་གསལ་བ། རྡོ་རྗེ་འབར་བ་མེ་མི་བཟད། སྒྲ་དབྱངས་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མི་སྐྲག་པ་སྟེ་རྡོ་རྗེ་མེ། གླུ་ནི་རྡོ་རྗེ་འབབ་པོ་ཆེ། རྡོ་རྗེ་པོ་ནི་བྱེད་པོའི་ལས། སེན་མོ་སྐྱེས་པ་རྡོ་རྗེ་འཛིན། རྡོ་རྗེ་སྙིང་པོ་པགས་པ་བྲེག་རྡོ་རྗེ་ཕྲེང་ཐོགས་འབད་དང་ལྡན། རྡོ་རྗེ་རྒྱན་གྱིས་བརྒྱན་པ་སྟེ། གད་རྒྱངས་ཧ་ཧ་ངེས་པར་སྒྲོགས། ཡི་གེ་དྲུག་པོ་རྡོ་རྗེ་སྒྲ། འཇམ་དབྱངས་ཆེན་པོ་སྒྲ་ཆེ་བ། འཇིག་རྟེན་གསུམ་ན་སྒྲ་གཅིག་པ། ནམ་མཁའི་མཐའ་ལས་སྒྲ་སྒྲོགས་པ། སྒྲ་དང་ལྡན་པ་རྣམས་ཀྱི་མཆོག་ཡང་དག་མཐའ་མེད་དེ་བཞིན་ཉིད། ཡང་དག་མཐའ་སྟེ་ཡི་གེ་མེད། ཁྱུ་མཆོག་སྟེ་ཟབ་ཅིང་རྒྱ་ཆེན་སྒྲ་སྒྲོགས་པ། ཆོས་ཀྱི་དུང་སྟེ་སྒྲ་ཆེན་ཏེ། ཆོས་ཀྱི་རྒྱན་སྤྲས་སྒྲ་བོ་ཆེ། མི་གནས་མྱ་ངན་འདས་པ་པོ། ཆོས་སྤྱོད་ཆོས་ཀྱི་རྔ་བོ་ཆེ། གཟུགས་མེད་གཟུགས་བཟང་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི་དཔལ། གཟུགས་བརྙན་མ་ལུས་འཆང་བ་པོ། རྫོགས་པ་མེད་ཅིང་ཆེ་བ་སྒྲ། གང་གསུང་དབང་ཕྱུག་ཆེན་པོ། བ་ལང་བཞིན་དུ་མཐོ་ལ་གནས། ཟླ་བ་ཆེན་པོ་ཆོས་ཀྱི། འཇིག་རྟེན་གསུམ་ན་གཞོན་ལུས་ཆེ། གནས་བརྟན་རྒན་པོ་སྐྱེ་དགུའི་བདག 32མཚན་འཆང་བ། སྡུག་གུ་འཇིག་རྟེན་གསུམ་ན་མཛེས། འཇིག་རྟེན་ཤེས་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་འཇིགས་པ་མེད། ཀུན་ཀྱང་འཇིག་རྟེན་ཡིད་འཇུག་པ། སྐྱབས་དང་སྐྱོབ་པ་བླ་ན་མེད། ནམ་མཁའི་མཐའ་ལས་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་ཚོགས། མ་རིག་སྒོ་ངའི་སྦུབས་འབྱིན་པ། སྲིད་པའི་དྲ་བ་འཇོམས་པ་པོ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་རྒྱན་དུ་རྟོགས། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་ཟད་མཐའ་ཡས་དྲུང་གསུམ་ཐོབ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་དང་མཉམ་པ་ཉིད་ལ་གནས། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་ཐོབ་པ་པོ། སེམས་ཅན་ཀུན་གྱི་ཀླུ་ཆེན་པོ། ཡོན་ཏན་ཐུགས་རྗེ་རྣམས་ཀྱིས། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་རླབས་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཁྱབ་བདག་རིན་ཆེན་ཀུན་གྱི་བདག། དཔག་བསམ་ཤིང་ཆེན་རྒྱས་པ་སྟེ། བུམ་པ་བཟང་པོ་ཆེ་བའི་མཆོག། བྱེད་པ་སེམས་ཅན་ཀུན་དོན་བྱེད། ཕན་འདོད་སེམས་ཅན་མཉེས་གཤིན་པ། ཟག་མེད་ཤེར་ཕྱིན་དོན་བྱེད་ལྷ། ཁྱབ་བདག་དམ་ཤེས་དམ་ཟད་དེ། དུས་ཤེས་སེམས་ཅན་དབང་པོ་ཤེས། རྣམ་གྲོལ་གསུམ་ལ་མཁས་པ། ཡོན་ཏན་འདོད་ཤེས་ཡོན་ཏན་ཤེས། ཆོས་ཤེས་བཀྲ་ཤིས་བཀྲ་ཤིས་མཆོག། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་དགེ། དབུ་ཆེན་ཆེན་པོ་དགའ་སྟོན་ཆེ། དགའ་ཆེན་རོལ་མོ་ཆེན་པོ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བའི་གྲགས་དག་པའི། མཆོག་ལྡན་མཆོག་སྦྱིན་གཙོ་བོ་འདི། སྐྱབས་ཀྱི་དམ་པ་སྐྱབས་སུ། འཇིག་རྟེན་དགྲ་སྟེ་རབ་དགའི་མཆོག། འཇིགས་པ་མ་ལུས་སེལ་བ་པོ། གཙུག་ཕུད་ཕུད་པོ་ལྕང་ལོ་ཅན། རལ་པ་མུན་ཚ་ཅོད་པན་ཐོགས། གཙུག་ཕུད་ལྔ་དང་ལྡན། ཟུར་ཕུད་ལྔ་པ་མེ་ཏོག་ཏོ། སྐུ་གཏུམ་བརྟུལ་ཞུགས་ཆེན་པོ་པ། ཚངས་པར་སྤྱོད་པ་བརྟུལ་ཞུགས་ཆེ། དཀའ་ཐུབ་མཐའ་ཅན་དཀའ་ཐུབ་ཆེ། གཙང་གནས་དམ་པ་ཁུ་བ་དང་། བྲམ་ཟེ་ཚངས་པ་ཚངས་པ་ཞི། མྱ་ངན་འདས་པ་ཚངས་པ་ཐོབ། འགྲོ་བ་ཟླ་བ་རྣམ་གྲོལ་ལུས། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདས་ཞི་མྱ་ངན་འདས། ལེགས་པ་མྱ་ངན་འདས་དང་གཉིས། བདེ་སྡུག་སེལ་བ་མཐར་གྱུར་པ། ཆགས་བྲལ་ལུས་ལས་འདས་པ་པོ། རྟོག་པ་མེད་པ་དཔེ་མེད་པ། མི་མངོན་མི་སྣང་གསལ་ཆེན་མེད། མི་འགྱུར་ཀུན་འགྲོ་ཁྱབ་པ་པོ། ཕྲ་ཞིང་ཟག་མེད་ས་བོན་བྲལ། རྡུལ་མེད་རྡུལ་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་སྲིད་པ་སྲིད་པའི་མཐའ། ཀུན་ཤེས་ཀུན་རིག་དམ་པ་པོ། རྣམ་པར་ཤེས་པའི་ཆོས་ཉིད་འདི། ཡེ་ཤེས་གཉིས་མེད་ཚུལ་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་བྱེད་པ། སངས་རྒྱས་ཐོག་མ་ཐ་མ་མེད། དང་པོའི་སངས་རྒྱས་རྒྱུ་མེད་པ། ཡེ་ཤེས་མེ་ལྕེ་དྲི་མ་མེད། ཡེ་ཤེས་ལུས་ཅན་དེ་བཞིན་གཤེགས། སྨྲ་བ་ཆེ། སྨྲ་བའི་སྐྱེས་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་མཆོག་གི་ནི། སྨྲ་བའི་སེང་གེ་རྩོད་པ་མེད། ཀུན་ཏུ་ལྟ་བ་མཆོག་ཏུ་དགའ། གཟི་བརྗིད་ཕྲེང་བ་ལྟ་ན་སྡུག། འོད་བཟང་འབར་བ་དཔལ་གྱི་བེའུ། བླ་ན་འོས་པ་སྣང་བ་པོ། སྨན་པ་ཆེ་མཆོག་གཙོ་བོ་འདི། གཟུངས་སྔགས་ཆེན་པོ་བླ་ན་མེད། སྨན་རྣམས་མ་ལུས་འཇོམས་པའི་ཞིང་། ནད་ཐོག་ཆོས་ཀྱི་གྲགས་ཆེ་བ། སྟོབས་པོ་འཇིག་རྟེན་གསུམ་གྱི་མཆོག། བ་དན་རྒྱུ་སྐར་དཀྱིལ་འཁོར་ཆེ། བྱང་ཆུབ་ལམ་གྱི་བདེ་ཐོབ་པ། ཆོས་ཀྱི་རྒྱལ་མཚན་ལེན་པར་ཤོག། ཆོས་ཀྱི་རྒྱལ་མཚན་ལེན་པར་ཤོག། འགྲོ་ལ་ཐུགས་རྗེ་ཡངས་པ་འདི། བྱམས་ལྡན་སྙིང་རྗེ་ཆེ་བ་ཞིག། མ་ལུས་མི་མངའ་གང་ཞིག་ལ། ཞབས་ལ་ཆེན་པོ་ལེན་བྱེད། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་སྲས། སངས་རྒྱས་ཀུན་གྱི་གནས་མཆོག་ཆེ། སངས་རྒྱས་ཀུན་གྱི་བསྟན་པ་ཆེ། རྡོ་རྗེ་རིན་ཆེན་དབང་བསྐུར་བས། རིན་ཆེན་ཀུན་བདག་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག། རྡོ་རྗེ་འཆང་དབང་ཀུན་གྱི་རྗེ། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་དབྱངས་ཡིན། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད། ཆགས་བྲལ་ལ་སོགས་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར་བའི་འོད། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་འགྲོ་བའི་ཆོས་འཛིན་པ། དཔལ་ལྡན་སངས་རྒྱས་པདྨ་རྒྱས། ཀུན་མཁྱེན་ཡེ་ཤེས་མཛོད་འཛིན་པ། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། བྱེ་བ་སངས་རྒྱས་རིགས་ལྔ་རྒྱལ། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་མཆོག་སྟེ་རྣམ་པར་དག། རྒྱལ་པོ་ཆེན་པོ་སྡུག་བསྔལ་གཅོད། མཚོན་ཆ་ཆེན་པོ་རྡོ་རྗེ་གཅོད། རྡོ་རྗེ་ཟབ་མོ་འཛིན་ན་གཙིགས། རྡོ་རྗེ་བློ་གྲོས་དོན་བཞིན་རིག། ཕ་རོལ་འཛིན་པ་ཀུན་རྫོགས་པ། གསང་སྔགས་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་པ་བདག་མེད་ཆོས། ཡང་དག་ཡེ་ཤེས་ཟླ་འོད་བཟང་། མཚོན་ཆེན་སྒྱུ་འཕྲུལ་དྲ་བ་འདི། རྒྱུ་ཀུན་རྒྱན་ནི་བདག་པོ། རྡོ་རྗེ་གདན་ནི་མ་ལུས་འདུས། རྡོ་རྗེ་ཀུན་ལ་མ་ལུས། མངོན་མཐོ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། གྲུབ་པའི་འཁོར་ལོ་སྣ་ཚོགས་ཆེ། དངོས་པོ་ཀུན་གྱི་རང་བཞིན་མཆོག། དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་ཆོས་ཏེ་སྣ་ཚོགས་དོན། ཆོས་ཀུན་ངོ་བོ་ཉིད་འཆང་བ། ཤེས་རབ་ཆེན་པོ་རྒྱས་བྱེད་ལ། ཆོས་ཀུན་ཁོང་དུ་ཆུད་པ་འཆང་། ཆོས་ཀུན་མངོན་པར་རྟོགས་པ་སྟེ། ཐུབ་པ་བློ་མཆོག་འབྱུང་བའི་མཐའ། མི་གཡོ་རབ་ཏུ་དང་བའི་བདག། རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་འོད་རབ་གསལ། འདོད་པའི་དོན་གྲུབ་དམ་པ་སྟེ། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ་སྒྲོལ་བྱེད། ཉོན་མོངས་མེ་ཡི་དགྲ་ཡི་འདྲེན་པ་མཆོག། བློ་ལྡན་སྐལ་འཆང་དཔལ་དང་ལྡན། ལྡན་པོ་མེ་ཏོག་སོགས་འཆང་བ། ལག་པ་རྒྱལ་པོ་ཀུན་གྱི་སྦྱིན། གོམས་པའི་བདག་གིས་དགའ་བྱེད་པ། དཔལ་ལྡན་ལག་པ་བརྒྱད་གང་ལ། ནང་པ་བརྒྱ་པ་དགའ་བྱེད་པ། ས་ཡི་དཀྱིལ་འཁོར་བཞི་ཡི་ཁྱོན། རྐང་པ་ཡ་གཅིག་དེ་གའི་ནི། རྐང་མཐིལ་སེན་མོའི་ཁྱོན་གྱིས་ཀྱང་། ཚངས་པའི་ཡུལ་ས་རྩེ་ནས་ནི། ལྷུན་གྱིས་གཉིས་མེད་ཆོས་ཀྱི་དོན། དམ་པའི་དོན་ནི་མཇལ་བ་མེད། རྣམ་རིག་སྣ་ཚོགས་གཟུགས་དོན་ཅན། སེམས་དང་རྣམ་ཤེས་རྒྱུད་དང་ལྡན། དངོས་དོན་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་འདོད་ཆགས་ལོག། སྲིད་པའི་འདོད་ཆགས་སོགས་སྤངས་པ། སྲིད་གསུམ་དགའ་བ་ཆེན་པོ་སྟེ། སྲིད་གསུམ་དགའ་བ་འོད་བཟང་སྟོན་ཀའི་ཟླ་བའི་འོད། སེན་མོའི་འོད་ནི་ཤས་ཆེར་དམར། ཆུ་མིག་བཟང་པོ་སྟོན་ཀའི་རྩེ། སྐྲ་ཆགས་མཐིང་ག་ལྗང་། རྣམ་པར་ཉོན་མོངས་བས་ཆགས་པའི། སངས་རྒྱས་སྤྲུལ་པའི་རྒྱན་དང་ལྡན། འཇིག་རྟེན་ཁམས་བརྒྱ་ཀུན་རྒྱུ་བ། རྫུ་འཕྲུལ་རྐང་པའི་རྡོ་རྗེ། དེ་ཉིད་དྲན་པ་ཆེན་པོ་འཆང་། དྲན་པ་ཆེན་པོ་ཏིང་འཛིན་གྱི། བྱང་ཆུབ་ཡན་ལག་མེ་ཏོག་ཕུལ། དེ་བཞིན་གཤེགས་པའི་ཡོན་ཏན་སོགས། ལམ་གྱི་ཡན་ལག་བརྒྱད་ཚུལ་ཁྲིམས། ཡང་དག་སངས་རྒྱས་ལམ་རིམ་པ། སེམས་ཅན་ཀུན་ལ་ཤས་ཆེར་འཆང་། སྣང་བ་ལྟ་བུ་བྱ་བ་མེད། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་འཕྲོག་པ། སེམས་ཅན་ཀུན་གྱི་དབང་དོན་ཤེས། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་དོན་དེ་ཉིད་ཤེས། རྣམ་དག་ཕུང་པོ་ལྔ་འཆང་། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་སྟོན་པ། ཡན་ལག་12་རྩེ་རྩ་དོན། དག་པ་རྣམ་པ་12། ཚུལ་གྱིས་རྣམ་པར་ཕྱེ། ཤེས་པ་བརྒྱད་པོ་ཐོབ་པར་བྱ། དེ་དོན་རྣམ་པ་12་ལྡན། དེ་ཉིད་རྣམ་པ་16་རིག། རྣམ་པ་20་བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན་རིག། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། སྐྱེ་བ་དཔག་མེད་སྐྱེས་པ་པོ། སྐྱེ་མཆེད་ཐམས་ཅད་མངོན་པར་རྟོགས། སེམས་ཀྱི་སྐྱེ་མཆེད་དོན་ཀུན་རིག། ཐེག་པ་སྣ་ཚོགས་ཐབས་ཚུལ། འགྲོ་བའི་དོན་ལ་རྟོགས་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གཅིག་གི་འབྲས་བུ། ཉོན་མོངས་ཁམས་རྣམས་དག་པའི་བདག། ལུས་ཀྱི་ཁམས་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། སྦྱོར་བའི་སྒོམ་པ་ལེགས་སྦྱངས། ཉོན་མོངས་ཉེ་བར་ཀུན་ཉོན་མོངས། བག་ཆགས་བཅས་པ་གཏན་སྤངས་པ། སྙིང་རྗེ་ཆེན་པོ་ཤེས་རབ་དང་། དོན་གྲུབ་པའི་དོན་བྱེད་པ། འདུ་ཤེས་ཀུན་གྱི་སྟོན་པ་ཞེས། རྣམ་ཤེས་དོན་ནི་འགོག་པ་ཆེ། སེམས་ཅན་ཀུན་གྱི་ཡུལ་དང་ལྡན། སེམས་ཅན་ཀུན་གྱི་ཡིད་རིག་པ། སེམས་ཅན་ཀུན་གྱི་ཡིད་ལ་གནས། དེ་དག་སེམས་དང་མཐུན་པར་འཇུག། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ་བ། གྲུབ་པ་མཐར་ཕྱིན་སྤྲོས་པ་མེད། ནོར་བ་ཐམས་ཅད་རྣམ་པར་སྤངས། དུས་གསུམ་དུས་གསུམ་མེད་པའི་བློ། ཀུན་དོན་ཡོན་ཏན་གསུམ་གྱི་བདག། ཕུང་པོ་ལྔ་དོན་དུས་གསུམ་དུ། སྐྱེ་མཆེད་ཐམས་ཅད་ཕྱེ་ར་བྱེད། སྐྱེ་མཆེད་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན་ཆ། ལུས་མེད་ལུས་ཏེ་ལུས་ཀྱི་མཆོག། ལུས་ཀྱི་མཐའ་ནི་རྟོགས་པ། གཟུགས་རྣམས་སྣ་ཚོགས་ཀུན་ཏུ་སྟོན། ནོར་བུ་ཆེན་པོ་རིན་ཆེན་ཏོག། སངས་རྒྱས་ཀུན་གྱི་ཏོག་བྱ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་རིན་ཆེན་མེད། གསང་སྔགས་དོན་ཀུན་རྒྱལ་པོ། རི་རབ་ཆེན་པོ་ཡི་གེ་མེད། པོ་ཡི་གེ་མེད། སྟོང་པ་ཡི་གེ་མེད། དེ་ལས་སྟོང་པ་ཡི་གེ་བརྒྱ། རྣམ་པ་ཀུན་ལྡན་རྣམ་པ་མེད། 16་སྐྱེ་མཆེད་དེ་ལས། ཡན་ལག་མེད་པའི་རྩེ་ལས་འདས། བསམ་གཏན་བཞི་པའི་རྩེ་མོ་ཅན། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིགས་དང་རྒྱུ་རིགས། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་སྐུ་ཀུན་གྱི། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུ་འཆང་། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་ཀྱིས། ཇི་བཞིན་འགྲོ་བའི་དོན་བྱེད། ལྷ་དང་ལྷ་དབང་ལྷ་ཡི་ལྷ། ལྷ་ཡི་བདག་པོ་ལྷ་མིན་བདག། འཆི་མེད་དབང་པོ་ལྷ་ཡི་ལྷ། འཇོམས་བྱེད་འཇོམས་བྱེད་དབང་ཕྱུག། སྲིད་པའི་དགོངས་པ་ལེགས་གང་བ། སྟོན་པ་ཆེན་པོ་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་གྲགས་པ། ཆོས་ཀྱི་མཆེད་དང་བཅས་པ། ཡངས་པའི་སྒོ་ལྕགས་ཕྱེ་བ་སྟེ། ཉེས་བྱས་ཡེ་ནས་ཡར་ལས། ཤེས་རབ་རལ་གྲིའི་མདའ་གཞུ་ཐོགས། ཉོན་མོངས་མེ་ཤེས་ཡོངས། དཔའ་བོ་བདུད་དགྲ་བདུད་འདུལ་བ། བདུད་བཞི་འཇིགས་པ་སེལ་བ། བདུད་ཀྱི་དཔུང་རྣམས་སྤང་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན་འདྲེན། མཆོད་བརྗོད་ཕྱག་གི་ནི། རྟག་ཏུ་རི་མོ་བྱ་བའི། སྐུ་རུས་བརྗོད་པར་བྱ་བའི་མཆོག། ཕྱག་བྱར་འོས་པ་བླ་མེད། འཇིག་རྟེན་གསུམ་པོ་གོམ་གཅིག་བགྲོད། མཁའ་ལྟར་མཐའ་མེད་རྣམ་པར་གནོན། གསུམ་རིག་གཙང་མ་དག་པ་སྟེ། མངོན་ཤེས་དྲུག་ལྡན་ཆེ་འབྲིང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། རྫུ་འཕྲུལ་ཆེན་པོ་འཇིག་རྟེན། ཤེས་རབ་ཕ་རོལ་ཕྱིན་པའི་མཐའ། ཤེས་རབ་ཀྱི་ནི། བདག་རིག་གཞན་རིག་ཐམས་ཅད་པ། ཀུན་ལ་ཕན་པའི་གང་ཟག་མཆོག། དཔེར་བྱ་ཀུན་ལས་འདས་པ་སྟེ། ཤེས་དང་ཤེས་བྱའི་བདག་པོ་མཆོག། གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཕྱག་རྒྱ་བཞི་པོའི་དོན་སྟོན་པ། འགྲོ་བའི་ཉེ་འཁོར་གནས་ཀྱི་མཆོག། ངེས་འབྱུང་གསུམ་པོ་འཁྲུལ་རྣམས་ཀྱི། དོན་གྱི་དམ་པ་རྣམ་དག་པའི། འཇིག་རྟེན་གསུམ་ན་སྐལ་བཟང་ཞིང་། དཔལ་ལྡན་འབྱོར་པ་ཀུན་བྱེད་པ། འཇམ་པའི་དཔལ་དང་ལྡན་པའི་མཆོག། མཆོག་སྦྱིན་རྡོ་རྗེ་མཆོག་སྤྱོད་དུས། ཡང་དག་མཐར་གྱུར་ཁྱོད་ལ་འདུད། སྟོང་ཉིད་ལས་བྱུང་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཁྱོད་ལ་འདུད། སངས་རྒྱས་ཆགས་པ་ཁྱོད་ལ་འདུད། སངས་རྒྱས་འདོད་ལ་ཕྱག་འཚལ་འདུད། སངས་རྒྱས་དགྱེས་པ་ཁྱོད་ལ་འདུད། སངས་རྒྱས་རོལ་ལ་ཕྱག་འཚལ་འདུད། སངས་རྒྱས་འཛུམ་པ་ཁྱོད་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། ས་ཆེན་ཐུགས་ལ་བྱོན་ལ་འདུད། སངས་རྒྱས་གསུང་མཆོག་མེ་འབར་ལས་བྱུང་ཁྱོད་ལ་འདུད། སངས་རྒྱས་འབྱུང་བ་ཁྱོད་ལ། ནམ་མཁའ་ལས་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ། སྐྱེ་འཆི་བྲལ་བ་ཁྱོད་ལ་འདུད། སངས་རྒྱས་རོལ་སྟོན་ཁྱོད་ལ། ཐམས་ཅད་ཐམས་ཅད་ཁྱོད་ལ་འདུད། ཡེ་ཤེས་སྐུ་བརྙེས་ཁྱོད་ལ་འདུད། ཨོཾ་སརྦ་དྷརྨ་ཨ་བྷ་ཝ་སུ་བྷ་ཝ་བི་ཤུདྡྷ་བཛྲ་ཙཀྵུ་ཨ་ཨཱ་ཨ་ང་ཨ་པྲ་ཏི་ཏི་པ་རི་ཤུདྡྷ་སརྦ་དྷརྨ་ཡ་ཏུ་ཏ་སརྦ་ཏ་ཐཱ་ག་ཏ་ཛྙཱ་ན་ཀ་ཡ་མཉྫུ་ཤྲཱི་པ་རི་ཤུདྡྷི་ཏ་མུ་པ་དྷཱ་ཡེ་ཏི་ཨ་ང་ཨ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཧ་ར་ཧ་ར་ཨོཾ་ཧཱུྃ་ཧྲཱིཿ་མ་ག་ཝཱན་ཛྙཱ་ན་མུརྟི་ཝཱ་གི་ཤྭ་ར་མ་ཧཱ་པཉྩ་སརྦ་དྷརྨ་ག་ག་ན་ཨ་མ་ལ་སུ་པ་རི་ཤུདྡྷ་སརྦ་དྷརྨ་ག་ན་ག་བྷ། ཨོཾ། དེ་ནི་དཔལ་ལྡན་རྡོ་རྗེ་འཆང་། བཀའ་བཞིན་སྐུ་ནི་ཐལ་མོ་སྦྱར། མགོན་པོ་བཅོམ་ལྡན་དེ་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། དེ་ནས་མགོན་པོ་གསང་བའི་བདག་ལག་ན་རྡོ་རྗེ་ཁྲོ་བོའི་རྒྱལ། སྣ་ཚོགས་གཞན་དང་ལྷན་ཅིག་ཏུ། གསང་འདུས་ནས་ནི་ཚིག་འདི་གསོལ། མགོན་པོ་བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་གསུངས། རྣམ་གྲོལ་འབྲས་བུ་འཚལ་བ་ཡི། འགྲོ་བ་མགོན་མེད་རྣམས་དང་ནི། བདག་ཅག་ཡང་དག་ཚོགས་པ་ཡི། བྱང་ཆུབ་སྟོན་པས་དོན་ཆེན་མཛད། སྒྱུ་འཕྲུལ་དྲ་བའི་ཚུལ་བསྟན་པ། འདི་ནི་རྣམ་དག་ལེགས་པའི་ལམ། ཟབ་ཅིང་ཡངས་ལ་རྒྱ་ཆེ་སྟེ། དོན་ཆེན་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡུལ་འདི་ནི། རྫོགས་པའི་སངས་རྒྱས་ཀུན་གྱིས་ཤེས། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྒྱལ་བ་ཤཱཀྱ་ཐུབ་པས་གསུངས་པ་ལ་མངོན་པར་བསྟོད་དོ། རྗེ་བཙུན་འཇམ་དབྱངས་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཙན་དན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས། བློ་གྲོས་སྤོབས་པའི་སྣང་བ་མཛད་དུ་གསོལ། ཤོག་གུ་དེབ་སེར་པོ་161ལ་གཟིགས་རོགས་གནང་། བྱ་བ་ལོག་པ་ལས་པའི་ལས་པའི་ལས་ལས་འོ་ནས་ཡོད་པ་ལོག་པའི་ལོ་ལས་ང་ལ་ལས་རྒྱལ་བའི་འབར་བའི་ལས་འོ་ལས་པ་ལས་ལ་བྱ་ལས་ལ་ལས་ལས་པ་ལས་ལས་སོ་ལོ་ལུས་ལ་བ་མི་ཡོང་ངུ་བའི་ལོ་ལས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 ་ལ་ལས་ལས་ལོ་མ་ཡེ་མ་ཡེ་ལས་ལ་ལས་བ་ལས་ལ་ལས་ལས་ལ་ལས་ཁ་ལས་གོ་བ་ལ་ལས་ལོ་ཅི་ཡ་ལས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 ་ར་ལ་མི་བ་ར་ལ་ལས་བའི་མ་ཡེ་ལ་བའི་ལས། ཨ་ལ་ལས་ལ་མ་ལ་ལ་བའི་ལས་ལས་ལས་མོ་ལ་ལ་ལས་བའི་མ་ཡེ་ལོ་བ་ལས་ལས་གོ་ལ་ལས་ལ་ལོ་ལས་ལས་ལོ་ལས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 ་ལ་ངོ་ལོ་མོ་ལས་བ་ལས་ལ་ལོ་ལས་ལོ་ལ་ང་བ་ལས་ལས་ངེ་ཡ་ལས། ཨ་ལ་ལས་བ་གོ་ལས་ཡ་ལ་ཡ་ང་ལ་བའི་ཡ་ལས་ལ་ལས་ངོ་ལོ་ལ་བ་ལས་བ་ལ་ངོ་བ་ལས་ལས་ང་ལ་ལས་ལས་ངོ་ལས་ལོ་ལ་ལས་ལས་ལ། ལས་ལས་ལས་ང་ལས་ངོ་བའི་ལོ་ལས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 ་གོ་ལ་ལས་བ་ཡེ་ཡ་ལ་ལ་ཡ་ལ་ལོ་ལོ་ལ་ལ་བའི་ལ་བའི་ལ་ལས་ལ་ལས་བ་ཡོ་མ་ལོ་ཨོ་མེ་ད་ས་དོ་ལ་མ་ཡ་མ་ལོ་མ་ལ་ཡ་མེ་ད་ས་དོ་ལས་ལོ་མ་ལས་ལ་ལས་ལོ་མེ་མ་བ་ས་དོ་ང་ཡ་མེ་མ་བ་ལོ་ང་ཡ་མེ་མ་ལོ། མེ་ན་མ་མེ་མེ་ན་མེ་ནེ་མ་བ་མ་ལ་མ་ཡ་ལ་ལོ་ཨའོ་མེའོ་ཅི་ཅི་ཅི་མ་ལོ། ཧེ་མ་ཡེ་བ་ལ་ཧེ་ཡེ་མ་ཨ་བ་ཡོ་ད་ད་ཤིན་ཅི་ཏེ་སོ་ན་ལེ་བེ་ཏོ་ཉེ་ལ་ལེ་ལེ་ཇ་བ་ལོ་ད་ལེ་མ་ཡེ་ལེ་མ་ཡོ་ལེའོ་མེ་མེ་འོ་ཧོ་འོ་ཚེ་བའི་ལེ་ཉེ་ཉེ་རེ་ཟེ་ལེ་མེ་ཡེ་མེ་བ་མོ་ཉ་མེ་མ་ཉེ་ཉེ་མེ་སོ་ཉེ་སོ་ང་མ་ལོ་ས་འདྲ་མེ་ཤ་ལ་སོ་འོ་སི་ནེ་འོ་ཧོ་འོ་ཇོ་ནེ་མེ་ནེ་མ་ལེ་མ་ག་ལེ་ཇོ་བ་ས་མེ་ཡེ་ཡེ། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་བརྟན་ཅིང་བདེ་ལེགས་ཡོ། ཨོ་ཡ་མེ་ཨོ་ཧོ་རྒྱལ་ཁམས་ཇི་ལྟར་གང་བྱུང་ཚོགས་རྣམས་མོ་འགྲོ་ཚུལ་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆེ་ཆུང་བདེ་སྐྱིད་འཚོ་བ་དང་ཕུན་ཚོགས་དཔལ་འབྱོར་ལེགས་ཚོགས་ལེགས་ཡོ་ལེའོ། ཇོ་རུ་འཇོ་ཀུན་གྱི་འཕྲིན་ལས་བླ་མ་སོགས་རྒྱལ་མོ་ཞེས་བྱ་ཟེར་སོ། རྩེ་གཅིག་སྨོན་པའི་དབང་གིས་སྤྱན་འདྲེན་ན། ཐོགས་པ་མེད་པར་འབྱོར་ཏོ་ཞེས་སོ། མདུན་གྱི་ནམ་མཁར་རླུང་སྣ་ཚོགས་མེད་པའི་བེ་ཅོན་ཐོད་ཕྲེང་འཛིན་པ་སེར་མོ། དྲིལ་བུ་གདན་ཞུས་ཐོགས་པ་ཚར་གཅིག་གོ། ཇི་སྲིད་དྲན་པ་དེ་སྲིད་རྟག་ཏུ། ཇི་ཡི་སྦྱིན་སྲེག་རྣམས་ཀྱི་རྒྱུན་གང་ཞིག་ནམ་མཁའི་དམ་རྫས་ས་གཞི་མ་ལུས། ཡེ་ཤེས་ནུས་པའི་མཆོད་སྤྲིན་བཞིན་ངང་པའི་རྒྱལ་པོ་མཁན་པོ་འཁོར་དང་བཅས་ལ། ཤ་ཁྲག་ལ་སོགས་བདུད་རྩི་ལྔ་དང་བཅས། འབྲུ་སྣ་ལྔ་དང་བྱ་བའི་གཏོར་མ། བ་དན་མ་སོགས་རྒྱལ་མོ་ལ་འབུལ་གྱིས། སངས་རྒྱས་བསྟན་པ་སྲུང་བྱེད་ཞེས་སོ། དཔལ་ལྡན་ཐུབ་པའི་བཀའ་སྲུང་རྡོ་རྗེ་ཅན། སྐྱོན་གཉིས་ཉེས་ཅན་ཁྲོ་དང་བརྩེ་ཆེན། གསོལ་བ་བཏབ་པས་རྣལ་འབྱོར་དཔོན་སློབ་ཀྱི། འགལ་རྐྱེན་ཀུན་སེལ་མཐུན་རྐྱེན་མ་ལུས། སྐུ་གསུམ་ལྷུན་གྲུབ་རྡོ་རྗེ་བདག་གཞན་ཡང་། སྲིད་གསུམ་སྟོང་པ་འདུས་བྱས། དུས་གསུམ་རྒྱལ་བའི་གནས་གསུམ་ཆེན་མོ་ལ། འཁོར་གསུམ་མགོན་པོ་ཆེན་པོས་ཕྱག་འཚལ། བདག་སོགས་རྣམས་ཀྱི་ཆོས་དང་མཐུན་པའི་དོན། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ། ནད་གདོན་བགེགས་སོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ཀྱེ་མ་མེ་བསོད་ནམས་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨོའི་མཐུ་ཆེན་སྲིད་མཐའི། མཐའ་ཡས་ཡུལ་ཁམས་སྐྱོང་བྱེད་དེ་དང་དེ། གནས་ཤིང་རྒྱུ་བའི་ཡུལ་ལྷ་གཞི་བདག། ཁྱད་པར་ཚེ་རིང་མཆེད་ལྔ་ལྡན་མའི་ཚོགས། སྲིད་པའི་ལྷ་འཁོར་གཞལ་ཡས་འཁོར་ལྷ། བོད་ལྗོངས་ལ་སོགས་རྒྱལ་པོ་དཀྱིལ་འཁོར་རྣམས། གདུང་བས་འབོད་དོ་བདེ་ཆེན་བྲན་དུ། མཆེད་ལྔ་ལྡན་ཅིང་ཁྲོས་པ་ལས་བྱུང་བའི། བཀའ་སྲུང་སྔགས་སྲུང་བྱད་མ་ལྕམ་བུ། ཡིད་འོང་ཟ་བྱེད་བྱེ་བྲག་དུ་མ་དང་། བྲན་གྱི་མདའ་ཚང་གོ་མཚོན་སྦྱིན་སྲེག། མི་གཙང་ངན་ཀུན་སེལ་བའི་བསང་མཆོད་དང་། སྙིང་ནས་མཛའ་ཞིང་དབུ་འཕང་བསྟོད་དེ། གསོལ་ལོ་མཆོད་དོ་དམ་སྐོང་དགྱེས་མཛོད་ལ། བག་མེད་ལེ་ལོའི་ནོངས་པ་བཞེས་ཤིག། ཡང་དག་ལྟ་རྣམས་ཡན་པའི་བྱང་ཆུབ་སེམས། ཐུབ་པའི་བཀའ་ལུང་བསླུ་བ་མེད་པའི། སྙིང་རྗེའི་ཡུལ་གྱུར་རྣལ་འབྱོར་བདེ་སྡུག་ཀུན། མཐའ་དང་ལྡོག་པའི་བློ་ངན་རང་བཞིན། བླང་དོར་བྱེད་པའི་བློ་མིག་མྱུར་དུ་ཕྱེ། དུས་ཀྱི་མགོན་པོའི་མུན་པ་ཡོངས་སངས། མི་ཚེ་རང་དབང་གཙང་མའི་སྣང་བའི་དཔལ། བྱ་བ་ངན་སོང་ཐམ་སྡེ་ཉི་མ། སྔོན་ཚེ་སློབ་དཔོན་མཚོ་སྐྱེས་རྡོ་རྗེ་དང་། འཇའ་ལུས་སེམས་དཔའ་ཐོགས་མེད་མཁའ་འགྲོ། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་གི། གདུང་ཤུགས་དྲག་པོས་ཆོས་བྱེད་ཉན་དགོས་ན། རང་རང་མཐུ་སྟོབས་ནུས་པའི་དཔུང་བསྐྱེད་དེ། རང་ཡུལ་གངས་ཅན་ཞིང་དུ་བདེ་སྐྱིད། མྱུར་དུ་གཤེགས་པའི་རྣམ་ཤེས་འཕྲིན་ལས་ཀུན། མ་ཐོགས་ད་ལྟ་ཉིད་དུ་སྒྲུབས་ཤིག། ཀྱེ་ལགས་པ་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ། མཁའ་མཉམ་བདེ་འགྲོའི་བདེ་སྐྱིད། ཞལ་དུ་ལྷུན་གྱིས་གྲུབ་པ། གྲུབ་པའི་དབང་ཕྱུག་དཔལ་ལྡན་བླ་མ་དང་། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག། ཐུགས་རྗེ་སྲུང་མ་གནས་གསུམ་མཁའ་འགྲོའི་ཚོགས། དབྱེར་མེད་ཞབས་ཀྱི་པདྨོ་བཀའ་དྲིན། སྲས་བཅས་རྒྱལ་བས་རྣམ་དཀར་དགེ་ཚོགས་ཀྱིས། ཚུལ་བཞིན་སྒྲུབ་ལ་འདུན་པའི་བསམ་པ་ཡིས། རྟོགས་ལྡན་རྒྱ་མཚོའི་དཔལ་དུ་ཡུན་རིང་དུ། གནས་ཤིང་འཕྲིན་ལས་ཕྱོགས་བཅུར་རྒྱས་པར་ཤོག། ལགས་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདི་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་སྲིད་མཐའི། སློབ་དཔོན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། བདེ་བ་ཆེན་པོའི་རོལ་རྩེད་ལས། རྒྱལ་བསྟན་གསུང་གི་དྲེགས་པའི་ཆེར་ཤར་བ། རྒྱལ་ཆེན་སྐུ་ལྔ་མ་སོགས་དྲག་མོ་བརྒྱད། འཁོར་བཅས་ཐུགས་དམ་ཡེ་ཤེས་གནས་ཏེ། ཕྱི་ནང་གསང་མཆོད་དགྱེས་བསྐྱེད་མཐུན་པའི་རྫས། དངོས་བཤམས་ཡིད་སྤྲུལ་མཁའ་དབྱིངས་ཡོངས་གང་། འཛད་མེད་རྣམ་དཀར་ཚོགས་ཀྱི་མཆོད་པའི་སྤྲིན། འཁོར་བཅས་ཐུགས་དམ་དབྱིངས་སུ་སྐོང་གྱུར་ཅིག། བདག་ཅག་མ་རིག་དབང་གྱུར་སྒོ་གསུམ་གྱི། ལྷ་མཆོག་སྐུ་གསུང་ཐུགས་ཀྱི་རྒྱུ་རུ་མཆོག། མི་ཆགས་འགྱོད་སེམས་ཀྱིས་མཐོལ་བཤགས་ན། དམིགས་མེད་ཚངས་པ་མཆོག་གི་དངོས་གྲུབ་སྩོལ། དུས་གསུམ་ལས་ཀྱི་དུད་འགྲོ་མུ་གེ་ཆེ། གེགས་སེལ་རྐྱེན་སྤངས་རྡོ་རྗེ་ཚེ་རིང་སོགས། མི་འདོད་སྣ་དགུ་གྲང་རེག་ཉེར་ཞི་ནས། བདེ་སྐྱིད་དཔྱིད་ཀྱི་དཔལ་མོ་རྒྱས་པར་ཤོག། གངས་ཅན་ཕན་བདེའི་ནོར་མཛོད་སྙེ་མོ་ཆེ། འགལ་རྐྱེན་དམ་སྲི་སྤྲིན་རྒྱ་ལས་གྲོལ་ཏེ། འཕྲིན་ལས་འོད་འཕྲོ་བའི་དོ་མཛད་ཅིང་། བསྟན་འགྲོའི་པད་ཚལ་མྱུར་དུ། འདོད་ལོག་པ་སོགས་ལ་ཕྱོགས་ཕྱོགས་ཀྱི་ཉོ་ཡི་སེམས་ཡ་ཉན་ས་ཡི་ལུས་ལ་ཉོན་མོངས་ལ་ལུས་ལ་སེམས་ལ་ལུས་ཀྱི་ངོ་བོ་རུ་ལས་འཁོར་བ་ཅན་གྱི་བག་ཆགས་རེ་ཟུང་སྔོན་དུ་སྐྱེ་བ་ལ་བརྟེན་ཏེ་འབྱུང་བ་དང་ཆོས་དེ་སྒྲུབ་པ་སོགས་ཁྱད་པར་དུ་གང་དང་འགལ་བའི་གྲོས་སོགས་མི་ཤེས་ནས་མ་ལུས་པ་ཤེས་པའི་གྲོས་སོགས་ཁྱད་པར་ཀུན་གྱི་ཡུལ་ཡང་ཡོད་མ་ལགས་ཏེ་ཞུས་མ་ལ་དབང་གིས་གསུངས་པ་རིམ་པ་དེ་ཞི་བའི་ལས་བར་དུ་སྟོན་ལ་སོགས་སོགས་ཀྱི་བསླབ་པ་ལ་ཡོན་ཏན་ཉུང་ལ་འགྲོ་བ་མི་ཤེས་པ་ལ། ནམ་མཁའ་ལས་ཉོན་ཀྱང་ཕྱིར་མང་ལས་གོ་འདོད་ཀྱི་དོན་གང་མེད་སོ་ཞེས་བྱ། ལོག་པ་མེད་པར་མྱུར་དུ་འགྲུབ་པར་དཀོན་མཆོག་གསུམ་གྱི་བསྟན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་སོ། སྔགས་དང་ཆེན་པོ་དང་ཆོས་ཀྱི་རྣམ་པ་དང་སངས་རྒྱས་མི་འགྱུར་བའི་སྟོབས་ཀྱིས་སྟོན་པ་བླ་མའི་ཡོ་བྱད་དམ་པ་ཞལ་ཟས་ཕུལ་དུ་མཆོད་པ་སྣ་ཚོགས་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་རྒྱ་མཚོ་ཐམས་ཅད་རྒྱས་པར་བཀང་ཞིང་རྒྱན་བཀླུབས་པ་དང་ལྡན་པར་གྱུར་ཅིག་རྟེན་གྱི་ཡུལ་ལ་ཞེ་སྡང་བསོད་ནམས་བྱས་པ་ཐམས་ཅད་ཞི་ཞིང་བདེ་སོགས་ནས་བདེ་ཞིང་འདུ་བྱེད་དེ་ལོངས་སྤྱོད་པར་བྱེད། ཆོས་ཅན་ངན་སྟོང་མ་སྟོན་པའི་ཡོན་ཏན་ལྔ་དང་ལྡན་པ་དེ་ཉིད་ས་ཡི་ལྷ་མོ་བསྟན་པའི་གཙོ་བྱས་ས་གཞི་ཀུན་ལ་དབང་བའི་ཞེ་སྡང་ཉོན་མོངས་རྒྱལ་བ་བོད་ཁ་བ་ཅན་རྒྱང་སོང་ཞིང་བྱུང་བའི་བསྟན་པ་ཆོས་ཀྱི་ལྷ་ཀླུ་མི་མི་ཡི་ཐུབ་པ་ཅི་སྟེ་ཅི་བྱས་ཀུན་ནུས་མེད་གསུངས་པའི་བསྟན་བཅོས་ཐུགས་རྗེ་སྒྲོན་མ་གྱི་དཔལ་བ་གྲགས་ཆེན་པོ་ནུས་ཤུགས་སྐྱེས་བུ་སོགས་དཀར་ཕྱོགས་ལ་དགོངས་པ་དཀར་བ་མ་དང་ཅི་སེམས་བཟང་བ་དགོངས་རྒྱས་པོ་ཡངས་པའི་ཚོགས་རྣམས་ལ་འབུལ་ལོ། སངས་རྒྱས་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་བསྟན་པའི་རྩ་ལ་དམ་པ་རྣམས་ཞི་བའི་བསྟན་པ་དང་འཇིག་རྟེན་ཁམས་སུ་མི་མཐུན་པའི་ཉེས་ཚད་ཞི་དགེ་ལེགས་རྒྱ་ཆེན་པོ་འབྱུང་བ་དང་བདག་ཅག་དཔོན་སློབ་ཡོན་མཆོད་འཁོར་དང་བཅས་པའི་གཞི་ལམ་འབྲས་གསུམ་ཐམས་ཅད་མཐུན་རྐྱེན་དེ་དག་འབྱོར། ཆོས་མཐུན་འཕྲིན་ལས་དེ་དག་འགྲུབ། སྔོན་གྱི་ལས་དང་འཕྲིན་གྱི་རྐྱེན་ལས་གྱུར་པའི་བྱ་བྱེད་ཉེས་པ་རུང་བ་ཕྱི་ནང་གཉིས་སུ་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཞི་བར་མཛད་དུ་གསོལ། བྱམས་པའི་སྟོབས་དང་ནི་དེ་བཞིན་གཤེགས་པའི་བྱིན་མཐུ་དང་ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་ཀྱིས་འཕགས་པ་སེམས་ཅན་རྣམས་ལ་བྱིན་པ་ཡི་དོན་རྣམས་གང་དག་བསམ་པ་ཀུན་དེ་དག་ཐམས་ཅད་བྱིན་ལེན་ལྔ་ལྡན་མ་ཐོགས་པ་མེད་པར་འབྱོར་འགྱུར། ཞབས་དྲུང་དུ་བདེ་མཆོག་ཆོས་ཀྱི་དཔལ་ལ་སྤྱོད་པ་ཞུ། རྣམ་ཤེས་རྡོ་རྗེ་སྟེ། རི་བོའི་འཇམ་མགོན་མཁྱེན་བརྩེའི་དབང་པོ་ཞབས་པད་ཚེ་མཐའ་རྒྱས་བློ་གྲོས་པའི་ཁ་ཕྱེ་ནས། སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱེད་ཤོག། དེ་ཚེ་རྒྱལ་བ་ལྕམ་རབ་ཏུ་དགྱེས། ཕྱག་གཡས་ཐབས་ཀྱི་མགོ་ལ་བཞག་བཞིན་དུ། བླ་མེད་བྱང་ཆུབ་མཆོག་ལུང་བསྟན་ནས། འགྲོ་ཀུན་དོན་དུ་སངས་རྒྱས་མྱུར་ཐོབ་ཤོག། བྱང་ཆུབ་སྒྲུབ་པའི་ཚེ་ཀུན་ཏུ་ཡང་། དུས་གསུམ་རྒྱལ་བ་སྲས་བཅས་ཐམས་ཅད་ཀྱིས། རླབས་ཆེན་སྤྱོད་པ་ཅི་བྱེད་པ་ཀུན། གཅིག་ཏུ་བསྡུས་ནས་ཚུལ་བཞིན་འདོམས་པར་ཤོག། ལེགས་བྱས་རི་མོ་འདྲ་ལུང་གི་མགོན། རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ཅིང་། བསླབ་གསུམ་ནོར་བུའི་ཏོག་གི་རྒྱལ་མཚན། བསྟན་པའི་རྒྱལ་མཚན་ཕྱོགས་བཅུར་ཚུགས་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་མཐར་ཕྱིན་གྱི། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ཡོང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། རྟག་ཏུ་བྱམས་པ་རྣམ་གསུམ་བསྒོམ་པའི་ཐབས། ཐབས་ཏེ་བྱམས་པ་འབུམ་གྱིས་བཅོམ་པ་དང་། བྱམས་མགོན་བྱམས་པའི་སྟོབས་ཀྱིས་བཅོམ་མཛད་པའི། རྒྱལ་བ་བྱམས་པ་མགོན་པོའི་བཀྲ་ཤིས། འདི་དག་བརྗོད་པའི་བསོད་ནམས་དཔག་མེད་ཀྱིས། ཉེ་བ་ཡི་དོན་གྲུབ་ལྷ་མ་ཡིན། གནས་ངན་ལེན་པ་རྟག་ཏུ་སྤང་བྱེད། རྒྱལ་བ་བྱམས་པའི་ཞབས་དྲུང་དུ་སྐྱེ་བར་ཡོད། ཡིན་པས། ཚོགས་ཀྱི་ཚོགས་འཁོར་ཡིན་པ། ཆུ་ཚོད་11བར་དུ་བར་གསེང་རེད། གསོལ་ཇ་བར་གསེང་། ཨ་ནི་རིན་པོ་ཆེ་ཕལ་ཆེར་ཆུ་ཚོད་11མ་ཟིན་ཙམ་ཚུར་ཆིབས་བསྒྱུར་གནང་གི་ཡོད་ས་རེད། ཨ་ནི་ཆུ་ཚོད་11ནས་རིན་པོ་ཆེ་སྐྱེས་རབས་གསུང་ཆོས་དབུ་འཛུགས་གནང་བ་རེད། ཨ། ངན་པ་ཐམས་ཅད་ཇི་ལྟར་ཡིན་སོགས། བགེགས་རིགས་སྟོང་ཕྲག་84་པོ། མི་མཐུན་ནད་དང་རྐྱེན་དང་བྲལ་བ། མཐུན་པར་གྱུར་ཅིག་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེ་ཡང་བདེ་ལེགས་ཤོག། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་ཚོགས། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི། ཤཱཀྱའི་སྡེ་ལ་གུས་ཕྱག་འཚལ། བྱམས་པ་ཐོགས་མེད་དབྱིག་གཉེན་རྣམ་གྲོལ་སྡེ། ཕྱོགས་དེར་འདུལ་བའི་སྡེ་དང་གྲགས་པའི། ཀུ་ས་ལི་ཉིད་གསེར་གླིང་པ། རྒྱ་ཆེན་སྤྱོད་པའི་གུས་ཕྱག་འཚལ། འཇམ་དབྱངས་ཡོད་མེད་ཕྱོགས་ཆའི་ཟླ་བ་གྲགས་པ། རིགས་པའི་ཁུ་བྱུག་ཆེ། སངས་རྒྱས་ཀུན་སྐྱོང་འཕགས་པ་ཡབ་སྲས་སོགས། ཟབ་མོ་ལྟ་བའི་རྒྱུད་གུས་ཕྱག་འཚལ། བཤད་སྒྲུབ་གདམས་པའི་མཆོག་མངའ་ཨ་ཏི་ཤ། བཀའ་གདམས་བསྟན་པའི་མེས་པོ་འབྲོམ་སྟོན་རྗེ། སྐུ་མཆེད་གསུམ་ལ་སོགས། བཀའ་གདམས་བླ་མ་རྣམས་གུས་ཕྱག་འཚལ། གངས་ཅན་ཞིང་འདིའི་སྲོལ་འབྱེད་ཙོང་ཁ་པ། མངོན་རྟོགས་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་གུས་ཕྱག་འཚལ། འཇམ་དཔལ་རྡོ་རྗེ་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི། བསྟན་འཛིན་རྒྱ་ཆེན་རོལ་མཚོར་མཛད་པས་ཀྱང་། འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ། མཚན་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། མ་ལ་བ་མེད་པ་འདི་དག་དྲིན་ཅན་རྩ་བ་ལ་བརྗོད་པ་ཡིན། མ་ནི་བླ་མ་དམ་པ་རྣམས་ལ་ཁྱད་པར་དུ། ཞྭ་སེར་བསྟན་པའི་མཛེས་རྒྱན་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་པས་སམ། སྤྱན་སྔ་ནས་ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར་འགྱུར། རྡོ་རྗེ་འགྲོ་བའི་དོན་དུ་གཤེགས་སོ། ཅི་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་རྣམས་ཀྱི་དོན། སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་ཚོགས་གཉིས་རྫོགས་མྱུར་དུ་མངོན་པར་རྫོགས་འཚང་རྒྱ་བར་བྱིན་གྱིས་བརླབ་ཏུ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། རྒྱལ་བྱེད་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་བཤད་ཀྱིས་དམ་པའི་ཆོས་ཉན་བྱས་ནས། དེ་བཞིན་གཤེགས་པའི་ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་བ་ཉིད་དུ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཡོན་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རྒྱུན་ལྡན་བླ་མ་དམ་པའི་མན་ངག་ནས་བྱུང་བ་བཞིན་དུ་གསལ་བཏབ་སྟེ་གསན་པར་འཚལ། གང་གསན་པར་བྱ་བའི་ཆོས་ནི་སློབ་དཔོན་དཔའ་བོས་མཛད་པའི་སྐྱེས་རབས་34པ་ཡིན་པས། ད་ཁ་སང་གི་མཚམས་འདི་ནས་མར་དུ་ཞུ་ཆོག་པ་བྱེད། ད་ཁ་སང་། རིག་བྱེད་ཤེས་པ་དེ་ནི་ཚངས་པ་བཞིན། རྒྱལ་པོ་རྣམས་ཀྱིས་བཀུར་བའི་རྒྱལ་པོ་བཞིན། སྐྱེ་དགུ་རྣམས་ལ་རྒྱལ་ཆེན་མངོན་སུམ་བཞིན། ཤེས་འདོད་རྣམས་ལ་དོན་སྤྱོད་ཕ་དང་འདྲ། ཞེས་འདི་བར་དུ་ཞུས་ཟིན་པ་བྱས། ད་དེ་ནས་དེའི་རྗེས་ལ་ཡ། ད་ད་ལྟ་སྐབས་སུ་བབ་པ་དེ། དེ་སྐལ་པ་དང་ལྡན་ཞིང་ཡོན་ཏན་ཁྱད་པར་ཅན་དུ་གྱུར་པས་རྙེད་པ་དང་བཀུར་སྟི་དང་གྲགས་པའི་ཁྱད་པར་རྣམས་རབ་ཏུ་བྱུང་བར་གྱུར་ཏོ་ཞེས། ད་དེ་ལྟ་བུའི་ལྟད་མོ་ལ་ལུས་སྦྱིན་མཁན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་དེ་ཁྱིམ་ལ་གནས་པའི་སྐབས་ལ་ཡ། ད་ཐོག་མར་སྐུ་བལྟམས་པ་ནས་ཞེས་རིམ་པས་སྦྱངས་པའི་གནས་ལ་ཡ་མཁས་པ་ཅིག་དང་། མཁས་པ་ཙམ་དུ་མ་ཟད་པའི་ད་འདི་འདྲ་ཅིག་བྱུང་བ་དེ་ལ་བརྟེན་ནས། ད་དེའི་རྗེས་ལ་ཡ་སྙན་གྲགས་རྒྱས་ཚུལ་འདི་གསུང་གི་ཡོད་པ་རེད། གྲགས་པ་རྒྱས་ཚུལ་འདི་གསུང་གི་ཡོད་རེད། དེ་སྐལ་པ་དང་ལྡན་ཞིང་ཡོན་ཏན་ཁྱད་པར་ཅན་དུ་གྱུར་པས། ད་གོང་དུ་གསུངས་པ་ནང་བཞིན་གྱི་རེད་བ། རང་བཞིན་གྱི་ཡིད་གཞུངས་པ་དྲང་བ་དང་། དགེ་བའི་བཤེས་གཉེན་ཁྱད་པར་ཅན་དང་ལྡན་པ། ད་ག་ནང་བཞིན་གྱི་ཤེས་པ་ཆེས་ཆེར་འཛིན་པ། རིག་པའི་གནས་ལ་ཡ་ཤེས་པ་ལ་སོགས་པ་ལ་ཡ་དོན་གཉེར་ཆེན་པོ་ཡོད་པ། དོན་གཉེར་ཡོད་པ་དེ་ཡི་ཐོག་ལ་ཡ་ལེ་ལོ་མེད་པ་ལ་སོགས་པ་གི་བརྩོན་པ་དེ་འདྲའི་ཅིག་གི་ཆེན་པོ་ལ་བརྟེན་ནས་རིང་པོ་མི་ཐོགས་པའི་ཐོག་ལ་ཡ་རིག་པའི་གནས་18ལ་སོགས་པ་ལ་ཡ་མཁས་པ་ཕུལ་དུ་བྱུང་བ་ཅིག་གྱུར་པ་རེད་ཟེར་ནས་གང་ལ་གསུངས་པ་རེད་བ། དེ་ལྟ་བུའི་ཡོན་ཏན་ཁྱད་པར་ཅན་དུ་གྱུར་པ་ཅིག་ཡིན་ཙང་། ད་རྙེད་པ་དང་བཀུར་སྟི་དང་གྲགས་པའི་ཁྱད་པར་རྣམས་རབ་ཏུ་བྱུང་བར་གྱུར་ཏོ། ད་འདི་འདྲ་བའི་མཁས་པ་བླ་ན་མེད་པ་ཅིག་གི་གོ་འཕང་བརྙེས་པ་ཡིན་ཙང་། ཨ་ནི་སྐྱེ་བོ་མང་པོ་གིས་ཁོང་ལ་ཡ་རྙེད་པ་ཅིག་ད་ཟས་ནོར་ལོངས་སྤྱོད་ལ་སོགས་པ་འབུལ་ཡག་དེ་བཞིན་དུ་བཀུར་སྟི། ཨ་ནི་ཁོང་ལ་ཡ་ད་ཚང་མས་བརྩི་བཀུར་དང་། ད་ག་ནང་བཞིན་གྱི་ཞབས་ཞུ་སྒྲུབ་ཡག་གིས་མཚོན་པའི་བཀུར་སྟི་དང་། གྲགས་པའི་ཁྱད་པར་རྣམས་རབ་ཏུ་བྱུང་བར་གྱུར་ཏོ། འོ་ད་འདི་བས་འདི་ལྟ་བུའི་སྐྱེས་བུ་དེ་བླ་ན་མེད་པ་ཅིག་རེད། མཁས་པ་ཆེན་པོ་ཅིག་རེད། བས་ཞེ་པོ་ཅིག་གི་བས་ཕུལ་དུ་བྱུང་བ་ཅིག་རེད་ཟེར་ནས། རབ་ཏུ་བྱུང་བར་གྱུར་ཏོ་ཞེས། གྲགས་པའི་ཁྱད་པར་རྣམས་རབ་ཏུ་བྱུང་བར་གྱུར་ཏོ། སྙན་གྲགས་རབ་ཏུ་བྱུང་ཟེར་ད་སྙན་གྲགས་ཆེན་པོ་དེ་འདྲ་ཞིག་བྱུང་བ་རེད། ད་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་པ་རེད་ཟེར་འདི་ཡིན་པ་རེད། ད་འདི་གི་འདི་ཡན་གྱི་ཁྱིམ་ལ་གནས་པའི་སྐབས་ལ་ཡ་ད་ཡོན་ཏན་ཁྱད་པར་ཅན་ཐོབ་ཚུལ་དང་། དེ་ལ་བརྟེན་ནས་སྙན་གྲགས་རྒྱས་ཚུལ་ལ་སོགས་གསུངས་པ་བྱས། ད་འདིའི་རྗེས་ལ་ཡ་བྱང་ཆུབ་སེམས་དཔའ་དེ་བློ་ཆོས་ལ་གོམས་པ་དང་། རབ་ཏུ་བྱུང་བ་ལ་འདྲིས་པར་བྱས་པས་དེ་ལ་མངོན་པར་དགའ་བ་མ་གྱུར་ཏོ། བྱས་ནས་འོ་འདི་གི་ད་འདི་ནས་མར་བྱས་རབ་ཏུ་བྱུང་ནས། རབ་ཏུ་བྱུང་བའི་སྟེང་ལ་ཡ་ད་ཡོན་ཏན་བརྙེས་ཚུལ་ལ་སོགས་པ་གསུང་གི་ཡོད་རེད། ད་འདི་ནས་མར་བྱང་ཆུབ་སེམས་དཔའ་དེ་བློ་ཆོས་ལ་གོམས་པར་བསྒོམས་པ་དང་། དེ་ལྟ་བུའི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་སྐུ་སྐྱེ་སྔ་མ་ད་བྱང་ཆུབ་སེམས་དཔའ་དེ། ལྟད་མོ་ལ་ལུས་སྦྱིན་པའི་གནས་སྐབས་ཀྱི་སྐུ་སྐྱེ་འདི་ཙམ་དུ་མ་ཟད་པའི་སྐུ་སྐྱེ་སྔ་མ་རྣམས་སུ་ཡང་ཡང་གཞན་གྱི་ཆེད་དུ་པའི་བྱ་དཀའ་བའི་རྒྱལ་སྲས་ཀྱི་སྤྱོད་པ་ལ་སོགས་པ་སློབ་ཡག་དང་། འདི་འདྲ་བའི་ད་བྱང་ཆུབ་ཀྱི་སེམས་དཔའི་སྤྱོད་ཚུལ་དེ་ལ་ཡ་པའི་ཡང་ཡང་གི་གོམས་པ་ཤུགས་ཆེན་པོ་ཡོད་པ་ཅིག་བྱང་ཆུབ་སེམས་དཔའ་དེ་བློ་ཆོས་ལ་གོམས་པ་རེད་བ། སྤྱིར་ཐེག་པ་ཆེན་པོའི་ཆོས་དང་། དེས་ན་ད་གང་ཅི་མདོར་བསྡུས་པ་ཡིན་ན་ད་ཐེག་པ་ཆེན་པོའི་ཆོས་ལ་སོགས་པ་སྤྱིར་ཆོས། དེ་ནང་ནས་ཡང་སྒོས་ཐེག་པ་ཆེན་པོའི་ཆོས་ལ་སོགས་པ་ལ་ཡ་པའི་གོམས་པར་བསྒོམས་པ་དང་གོམས་འདྲིས་ཆེན་པོ་ཡོད་པ་དང་བྱས། དེ་ལས་རབ་ཏུ་བྱུང་བ་ལ་འདྲིས་པར་བྱས་པས། དེ་བཞིན་དུ་སྐུ་སྐྱེ་སྔ་མ་རྣམས་སུ་ཆོས་ལ་གོམས་པ་ཙམ་དུ་མ་ཟད་པའི་རབ་ཏུ་བྱུང་བ་དེ་ཡང་འདྲིས་པར་བྱས་པས། སྐུ་སྐྱེ་སྔ་མ་ལ་ཡང་ཡང་རབ་ཏུ་བྱུང་བ་དང་འདི་འདྲ་ཞིག་ཡིན་པ་ཡིན་ཙང་། ཨ་ནི་དེ་ལ་མངོན་པར་དགའ་བར་མ་གྱུར་ཏོ། ག་རེ་ལ་མངོན་པར་དགའ་བར་མ་གྱུར་ཏོ་ཟེར་དུས། སྐུ་ཚེ་དེ་ལ་ཡང་རྙེད་པ་དང་བཀུར་སྟི་དང་སྐད་གྲགས་དང་འདི་འདྲ་ཞིག་བྱུང་བ་ཡིན་ན་ཡང་འདི་ལ་མ་ཆགས་པ། འོ་ད་དེ་བས་ཞེ་པོ་ཅིག་གི་གལ་ཆེན་པོ་དང་འདི་འདྲ་ཞིག་བརྩི་མ་གནང་བའི་ཐོག་ནས། དེ་ལ་མངོན་པར་དགའ་བར་མི་འགྱུར་ཏོ། བསྙེན་བཀུར་ལ་སོགས་པ་ལ་ཡང་མངོན་པར་དགའ་བའམ་ཆགས་ཞེན་འདི་འདྲ་གནང་གི་ཡོད་མ་རེད། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། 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 ད་འདི་འདྲ་བའི་ཆགས་ཞེན་མ་གནང་ཡག་དེ་གཅིག་དེ་ཚེ་རབས་སྐུ་སྐྱེ་སྔ་མ་རྣམས་སུ་ཡང་དག་པའི་ཆོས་དང་དེ་ནང་ནས་ཐེག་པ་ཆེན་པོའི་ཆོས་ལ་ཡང་ཡང་གོམས་པ་ཅིག་བྱས། འདིའི་སྒང་ལ་ཡ་ཨ་ནི་རབ་ཏུ་བྱུང་བའི་སྐུ་སྐྱེ་སྔ་མ་རྣམས་སུ་ཡིན་ན་ཡང་ཡང་ཡང་རབ་ཏུ་བྱུང་བ་ལ་སོགས་པའི་གོམས་འདྲིས་བརྟན་པོ་འདི་འདྲ་ཅིག་ཡོད་པ་ཡིན་ཙང་། ཨ་ནི་དེ་དག་ལ་ཡང་མངོན་པར་དགའ་བར་མི་འགྱུར་བ་རེད། དེ་བྱས་ནས། ད་དེའི་རྗེས་ལ་ཡང་སྔོན་གྱི་སྤྱོད་པས་དེ་བློ་ཡོངས་སུ་དག། འདོད་པ་རྣམས་ལ་སྐྱོན་མང་མཐོང་ནས་ནི། ཁྱིམ་ལ་གནས་པ་ནད་བཞིན་ཡོངས་སྤངས་ནས། ནགས་ཚལ་གནས་ཤིང་རབ་ཏུ་བརྒྱན་པར་འགྱུར། བྱས་ནས། ད་གང་བྱས་འདིའི་སྔས་ལ་ཡ། མངོན་པར་མ་དགའ་བ་གི་ཐོག་ནས་རབ་ཏུ་བྱུང་བ་ཅིག་བྱས། ད་རབ་ཏུ་བྱུང་བའི་རྗེས་ལ་ཡ་ག་རེ་གནང་པ་རེད་བྱས་པས་ན། སྔོན་གྱི་སྤྱོད་པས་དེ་བློ་ཡོངས་སུ་དག་ས་འདིའི་སྐབས་ལ་ཡ་ད་དབེན་པར་གཤེགས་པ། སྔར་ཁྱིམ་ལ་བཞུགས་ནས་ད་དུ་སྙན་གྲགས་ལ་སོགས་པ་རྒྱས་པ་རེད། ད་འདི་འདྲས་ཅིག་གིས་འགྲིག་གི་མི་འདུག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དགོས་འདུག་རབ་ཏུ་བྱུང་བ་ཙམ་དུ་མ་ཟད་པས་ད་པའི་གནས་དབེན་པ་སེམས། རྣམ་རྟོག་གིས་དབེན་པ་དང་ལུས་ད་ག་ནང་བཞིན་གྱི་འདུ་འཛི་གིས་དབེན་པའི་གནས་ལ་སོགས་པ་ཅིག་ལ་ཡང་ཕེབས་དགོས་འདུག་བྱས་ནས་བསྒོམས་ནས་ད་འདི་ནས་མར་དབེན་པ་ལ་གཤེགས་སྟངས་དེ་གསུང་གི་ཡོད་རེད། སྔོན་གྱི་སྤྱོད་པས་དེ་བློ་ཡོངས་སུ་དག་དེ་ལྟ་བུའི་སྔོན་གྱི་སྤྱོད་པ་ཡང་དག་པ་དམ་པའི་ཆོས་ལ་སྤྱོད་པ་དང་རབ་ཏུ་བྱུང་བ་ལ་སོགས་པ་སྤྱོད་པ་དང་འདི་འདྲ་བའི་སྤྱོད་པ་གོམས་པ་ཁྱད་དུ་འཕགས་པ་འདི་འདྲ་ཞིག་ཡོད་པ་ཡིན་ཙང་དེའི་བློ་ཡོངས་སུ་དག་པ་འདོད་ཡོན་ལ་ཡང་ཆགས་ནས་ཞུགས་པ་མ་ཡིན་པ་དེའི་བློ་ཡང་དག་པ་ཡོངས་སུ་དག་པ་དངོས་གནས་ཀྱི། ཐར་པ་དོན་དུ་གཉེར་ཡ་ལ་སོགས་པ་འདི་འདྲ་བའི་བློ་ཡོངས་སུ་དག་པ་ཅིག་རེད། འདི་འདྲ་ཡིན་པ་ཡིན་ཙང་འདོད་པ་རྣམས་ལ་སྐྱོན་མང་མཐོང་ནས་ནས། ཁྱིམ་ལ་གནས་ནས་འདོད་པའི་ད་ལོངས་སྤྱོད་དང་གཏམ་སྙན་གྲགས་དང་འདི་འདྲས་ལ་ཡ་མགོ་འཁོར་ནས་བསྡད་པ་ཡིན་ན་ད་འདི་སྐྱོན་མང་པོ་གི་འབྱུང་གནས་ཡིན་པ། འདོད་པའི་ནོར་ལོངས་སྤྱོད་ལ་སོགས་པ་འདི་ཚོ་ཆ་བཞག་པ་ཡིན་ན་དང་པོ་བསགས་པའི་སྐབས་ལ་ཡིན་ན་ཡང་དཀའ་ལས་མང་པོ་བརྒྱབ་ནས་རྙོག་དྲ་མང་པོ་ལས་ངན་པ་མང་པོ་བྱས་ནས་བསགས་དགོས་ཡ་ཅིག་བསགས་པའི་རྗེས་ལ་ཡིན་ན་ཡང་བར་དུ་སྲུང་བའི་སྐབས་ལ་ཡང་དེ་ཚོ་ཉར་བའི་སྐབས་ལ་ཡིན་པ་ཡིན་ན་ཡང་སེམས་ཁྲལ་དང་དཀའ་ངལ་མང་པོ་ཅིག་གི་ཐོག་ནས་ཉར་ཚགས་བྱེད་དགོས་ཡ་ཅིག་མཐར་ལོངས་སྤྱད་པའི་སྐབས་ལ་ཡིན་ན་ཡང་ཨ་ནི་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡ་ཅིག་རེད་བ། དེ་འདྲའི་ཅིག་འོ་ཡ་ད་དེ་འདྲ་ཡིན་དུས་ནོར་ལོངས་སྤྱོད་ལ་བརྟེན་ནས་ལོངས་སྤྱོད་པའི་སྐབས་ལ་ཡིན་ན་ཡང་ད། སྤུན་ཀྱག་ནང་ལོགས་ཡིན་ན་ཡང་ནང་མི་ནང་ལོགས་ལ་ཡིན་ན་ཡང་ཕན་ཚུན་མ་འཆམ་ཡང་རྙོག་དྲ་ཡོང་ཡ་གི་མཚོན་པའི་དཀའ་ངལ་མང་པོ་བྱུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་འདོད་པ་དེ་ཚོ་པའི་སྐྱོན་མང་པོ་གི་འབྱུང་གནས་ཡིན་པ་མཐོང་ནས་གཟིགས་པ་ལ་བརྟེན་ནས་ད་ཁྱིམ་ལ་གནས་པ་ནད་བཞིན་ཡོངས་སྤངས་ནས་ཨ་ནི་ཁྱིམ་ལ་གནས་པ་དེ་པའི་ན་ཚ་ནང་བཞིན་གྱི་ང་ཚོ་ན་ཚ་ཅིག་ཕོག་པ་ཡིན་ན་འོ་ད་ན་ཚ་དེ་ལས་ཐར་རོགས་བྱེད་ན་ན་ཚ་དེ་ལས་བྲལ་རོགས་བྱེད་ན་བསམ་པའི་འདུན་པ་ཆེན་པོ་ཅིག་བསམ་བློ་ཤུགས་ཆེན་པོ་ཅིག་འཁོར་གྱི་རེད། འདི་འཁོར་བ་ནང་བཞིན་གྱི་ཁྱིམ་ལ་གནས་པ་འདི་ནད་ནང་བཞིན་གྱི་དཀའ་ངལ་ཅིག་ལ་གཟིགས་ནས་དེ་ཡོངས་སུ་སྤངས་པའི་ཐོག་ནས་ནགས་ཚལ་གནས་ཤིང་རབ་ཏུ་བརྒྱན་པར་འགྱུར། ཨ་ནི་དབེན་པ་ལ་ཡང་ཕེབས་པ་རེད། དབེན་པ་ནགས་ཁྲོད་ལ་སོགས་པ་ལ་ཡང་ཕེབས་ནས་ནགས་ཚལ་གནས་ཤིང་འདི་འདྲ་བའི་དབེན་པའི་གནས་ནགས་ཚལ་ལ་སོགས་པ་ལ་གནས་པ་ཙམ་དུ་མ་ཟད་པའི་རབ་ཏུ་བརྒྱན་པར་འགྱུར། དབེན་པའི་གནས་དེ་ཡང་འདི་ལྟ་བུའི་བྱང་ཆུབ་སེམས་དཔའ་དེ་བྱོན་པ་ལ་བརྟེན་ནས་བཞུགས་པ་ལ་བརྟེན་ནས་ཨ་ནི་གནས་དེ་ཡིན་ན་ཡང་རབ་ཏུ་བརྒྱན་པར་འགྱུར་བྱས་ནས་ད་གནས་དེ་ཡིན་ན་ཡང་དངོས་གནས་ཀྱི་པའི་ཕུན་སུམ་ཚོགས་པ་ཡག་པོ་ཅིག་ཆགས་པ་རེད། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་ག་པར་ཅིག་བྱོན་པ་ཡིན་ན་ཡང་པའི་གནས་དེ་བྱིན་གྱིས་བརླབས། གནས་དེ་བྱིན་གྱིས་བརླབས་པ་ཙམ་དུ་མ་ཟད་པའི་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་ས་ལ་མི་དེ་ཚོ་ཅིག་གནས་དེ་ལ་ཅིག་བཅར་བའི་སྐབས་ལ་ཡིན་ན་ཡང་དངོས་གནས་ཀྱི་གནས་དེ་ལ་ཡང་གནས་དེ་གི་བྱིན་རླབས་ཚོར་ཡ་ཅིག་དང་སོ་སོ་ལ་ཡིན་ན་ཡང་རང་བཞིན་གྱི་དགེ་བའི་སྐུལ་མ་ཅིག་དང་བསམ་བློའི་ནང་ལ་ཡིན་ན་ཡང་ཆོས་བྱེད་ཡག་གི་འདུན་པ་སླེབས་ཡག་ལ་སོགས་པ་དང་འདི་འདྲ་ཡོང་གི་འདུག་བ། འདི་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དེ་ནགས་ཚལ་ལ་གནས་པ་ཕེབས་པ་ཡིན་ཙང་འདི་ལྟ་བུའི་ནགས་ཚལ་དེ་རབ་ཏུ་བརྒྱན་པར་འགྱུར་བྱས་ནས་འོང་འདུག་བྱས། ད་དེའི་རྗེས་ལ་ཡང་དེ་ནས་དེར་ཡང་ཆགས་མེད་དེས་སུ། ཤེས་རབ་ཡོངས་སུ་སྦྱངས་ཤིང་ཞི་བ་ཡིས། མི་ཡི་འཇིག་རྟེན་དམ་པའི་སྤྱོད་བྲལ་བ། ངན་པར་སྤྱོད་ལ་ཆགས་པ་ལྡོག་པ་བཞིན། ད་དབེན་པ་ནགས་ཚལ་གྱི་གནས་ལ་གཤེགས་ནས། སྤྲོ་པོ་བྱས་ནས་སྐྱིད་ཉལ་བརྒྱབ་ནས་བཞུགས་པ་མ་ཡིན་པ། ད་ག་རེ་གནང་བ་རེད་བྱས་པ་ཡིན་ན། དེ་ནས་དེར་ཡང་ཆགས་མེད་དེས་སུ། འོ་ཡ། ད་འདི་འདྲ་བའི་བྱང་ཆུབ་སེམས་དཔའ་དེ་ནགས་ཚལ་ལ་སོགས་པ་གནས་ལ་ཡ། ཨ་ནི་པའི་ཕེབས་ནས་ཅིག་འདོད་ཡོན་ལ་སོགས་པ་ཅིག་ཆགས་པ་མེད་པ་ཐོག་ནས་རེད་བ། འོ་དུ་གནས་དེ་ལ་ཡ་འདུག་སེ་བཞུགས་པའི་སྐབས་ལ་ཡ་ད་ག་རེ་གནང་བ་རེད་བྱས་པ་ཡིན་ན་ཤེས་རབ་ཡོངས་སུ་སྦྱངས་ཤིང་གཅིག་བྱས། ད་འདི་འདྲ་བའི་དབེན་པའི་གནས་ལ་ཡ་བཞུགས་ནས། ད་གཙོ་བོ་བདེན་པའི་དོན་ལ་ཡ་བདེན་པའི་གནས་ལ་ཡ་ཡང་དག་པའི་གནས་ལུགས་ལ་ཡ་རེད་བ། བདེན་པའི་གནས་ལ་སོགས་པ་ལ་ཡ་དང་པོ་སློབ་སྦྱོང་གནང་ཐོས་པ་གནང་། གང་ཐོས་པའི་དོན་དེ་ལ་ཡ་ཡང་ཡང་དགོངས་པ་བཞེས་ནས་ཨ་ནི་པའི་བསམ་པའི་ཐོག་ནས་སྒྲོ་འདོགས་ཆོད་ཐུབ་པ་ཞིག་གནང་། འདི་འདྲ་བའི་བསམ་བློ་བཏང་ནས་ཡང་ཡང་དགོངས་པ་བཞེས་ནས་སྒྲོ་འདོགས་ཆོད་པའི་དོན་དེ་ལ་ཡ་ཡང་ཡང་འདྲིས་པར་གནང་ནས་གོམས་འདྲིས་གནང་ནས། ད་ཤེས་རབ་ཁྱད་དུ་འཕགས་པ་སྒོམ་བྱུང་གིས་དྲངས་པའི་ད་གང་བྱས་ཤེས་རབ་ཁྱད་དུ་འཕགས་པ་དེ་འདྲ་ཅིག་བྱུང་བ་རེད། ཤེས་རབ་ཡོངས་སུ་སྦྱངས་ཤིང་། ད་གང་ལྟར་ནགས་ཁྲོད་དེ་ལ་ཡང་འདི་འདྲ་བའི་ཐོས་བསམ་སྒོམ་གསུམ་གནང་ནས་ཨ་ནི་ཤེས་རབ་ཁྱད་དུ་འཕགས་པ། ད་གཏིང་ཟབ་པོ་ཞུས་པ་ཡིན་ན་ལྷག་མཐོང་གི་རེད་བ། ཅིག་ལྷག་མཐོང་གི་འདི་འདྲ་བའི་ཤེས་རབ་ཁྱད་དུ་འཕགས་པ་ཅིག་ཐོབ་པ་རེད། འདི་ལྟ་བུའི་ཤེས་རབ་ཁྱད་དུ་འཕགས་པ་ཡོང་ཡ་ལ་ཡང་གཞི་རྩ་རེ་གཅིག་དེ་སེམས་རྩེ་གཅིག་ཏུ་གནས་པའི་ཞི་གནས་དགོས་ཀྱི་ཡོད་རེད། བྱིང་རྒོད་ཀྱི་སྐྱོན་དང་བྲལ་བའི་སེམས་ཞི་བར་གནས་པ། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཞི་གནས་དེ་འདྲའི་དགོས་པ་ཡིན་དུས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ ཨ་ནི་ཞི་གནས་ལ་སོགས་པ། མདོར་བསྡུས་པ་ཡིན་ན་ཤེས་རབ་ཁྱད་དུ་འཕགས་པའི་འདི་འདྲ་བའི་ཤེས་རབ་ཅིག་དང་སེམས་རྩེ་གཅིག་ཏུ་དམིགས་པ་ལ་གནས་པའི་ཏིང་ངེ་འཛིན། ཤེས་རབ་དང་འདི་འདྲ་བའི་ཏིང་ངེ་འཛིན་ཁྱད་དུ་འཕགས་པ་ཞིག་ཐོབ་པ་རེད། འདི་ཡིན་དུས་མི་ཡི་འཇིག་རྟེན་དམ་པའི་ཆོས་བྲལ་བ། འདི་ལྟ་བུའི་ཤེས་རབ་དང་སེམས་རྩེ་གཅིག་ཏུ་གནས་པའི་བསམ་གཏན་ལ་སོགས་པ་འདི་འདྲ་ཅིག་ཁྱད་དུ་འཕགས་པ་ཞིག་ཐོབ་པ་ཡིན་ཙང་། མི་ཡི་འཇིག་རྟེན་དམ་པའི་ཨ་ནི་ཁོང་གིས་སྤྱོད་པ་གང་གནང་བ་དེ་རེད་བ། པའི་དགོངས་པ་བཞེས་སྟངས་ཡིན་པ་ཡིན་ན་ཡང་སེམས་ཞི་བ་ཅིག་རྣམ་པར་ཞི་བ་ཅིག་དང་། འདི་གིས་དྲངས་པའི་ལུས་ངག་གི་སྤྱོད་པའི་འཁྱེར་སོ་ཡིན་པ་ཡིན་ན་ཡང་པའི་གཞན་ལ་གནོད་པ་དང་འདི་འདྲས་མེད་པ། གཞན་ལ་ཡང་བྱམས་པ་ལ་སོགས་པ་དང་གང་ལྟར་འཇིག་རྟེན་མི་ཡི་འཇིག་རྟེན་གྱི་ཁམས་དེ་ལ་ཡང་ཡ་རབས་དམ་པའི་སྤྱོད་པ་དང་མཐུན་པ་འདི་འདྲས་ཅིག་གནང་མཁན་ཞིག་རེད། འདི་འདྲས་ཡིན་པ་ཡིན་ཙང་མི་ཡི་འཇིག་རྟེན་དམ་པའི་ཆོས་བྲལ་བ། སྐྱེས་བུ་དམ་པ་དེ་གི་སྤྱོད་པ་དེ་ག་འདི་རེད་བྱས་པ་ཡིན་ན་མི་ཡི་འཇིག་རྟེན་དམ་པའི་སྤྱོད་པ་དང་བྲལ་བ། ཡ་རབས་བཟང་སྤྱོད་དང་བྲལ་བའི་སྤྱོད་པ་འདི་ངན་པར་སྤྱོད་པ། ད་བསམ་བློ་ཡི་བཏང་སྟངས་ཡིན་ན་ཡང་བསམ་བློ་བཏང་སྟངས་སྡུག་ཅག་ཅིག་བརྣབ་སེམས་གནོད་སེམས་འགྲན་ཟླ་བའི་འགྲན་སེམས་ལ་སོགས་པ་ཁོང་ཁྲོ་ལ་སོགས་པ་འདི་འདྲས་ཅིག་དང་དེ་ཡིས་དྲངས་པའི་ལུས་ངག་གི་སྤྱོད་པ་ཡིན་ན་གཞན་ལ་གནོད་པའི་ལུས་ངག་གི་སྤྱོད་པ་འདི་ཚོ་ལ་ཡང་འཇིག་རྟེན་དམ་པའི་སྤྱོད་པ་དང་བྲལ་བ་ངན་པའི་སྤྱོད་པ་ཅིག་ཆགས་ཀྱི་ཡོད་རེད། འདི་འདྲས་མ་རེད། ངན་པའི་སྤྱོད་པ་ལ་ཡང་ཆགས་པ་ལྡོག་པ་བཞིན་དུ། ནམ་རྒྱུན་ང་ཚོ་འདོད་ཡོན་ལ་ཆགས་བྲལ་ཟེར་ཞིག་ཡོད་རེད་པ། འདོད་པའི་ཡོན་ཏན་ལ་ཆགས་པ་དང་བྲལ་ཟེར་དུས་གཙོ་བོ་འདོད་པའི་ཡོན་ཏན་འདི་ཚོ་ལ་ཡང་སྐྱོན་དུ་ལྟ་ཡ་དེ་འདོད་པའི་ཡོན་ཏན་ལ་ཆགས་པ་བྲལ་ཏེ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ངན་པའི་སྤྱོད་ཚུལ་དེ་ཚོ་ལ་ཡང་འདི་ལྟ་བུའི་བྱང་ཆུབ་སེམས་དཔའ་དེ་གིས་ཆགས་པ་ལྡོག་པ་བཞིན་པ་ཧ་ཅང་གི་སྐྱོན་དུ་ལྟ་བའི་ཅིག་གི་ཐོག་ནས་ཁོང་གིས་སྤྱོད་པ་གང་གནང་པ་དེ་དམ་པའི་སྤྱོད་པ་དང་མཐུན་པ་དེ་འདྲ་ཞིག་གནང་བ་རེད། ད་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་པ་བྱས། ངན་པར་སྤྱོད་ལ་ཆགས་པ་ལྡོག་པ་བཞིན། དེ་ཡི་རང་བཞིན་བྱམས་པའི་བདག་ཉིད་ཀྱིས། རྣམ་པར་བརླན་པ་བཞིན་དུ་སེམས་མཐུན་ཞིང་། ཕན་ཚུན་གནོད་པ་མེད་པའི་སེམས་གྱུར་ནས། དཀའ་ཐུབ་ཅན་ཞིང་གཅན་གཟན་ཁྲོ་བོའང་སྤྱོད། ད་དེ་ལ་ཡང་ཞི་ལྷག་ཟུང་དུ་འབྲེལ་བའི་ཐོག་ནས་འདི་འདྲ་བའི་ཅིག་སྤྱོད་པ་ཁྱད་དུ་འཕགས་པ་ཅིག་ལྡན་པ་ཙམ་དུ་མ་ཟད་པའི་དེའི་སྒང་ལ་ཡང་ཨ་ནི་བྱམས་པའི་ཡོན་ཏན་བླ་ན་མེད་པ་ཞིག་ཐོབ་པ་རེད། རེད་པ། བྱམས་པ། ད་བྱམས་པ་ཟེར་དུས་ཙམ་པ་ལ་ཡང་སེམས་ཅན་གཞན་དང་གཞན་ལ་ཡང་ཅིག་བདེ་སྐྱིད་བྱུང་ན་བསམ་པའི་བློ་འདི་ལ་ཡང་བྱམས་པ་ཟེར་གྱི་ཡོད་རེད་པ། སེམས་ཅན་དཀའ་ངལ་དང་ལྡན་པ་འདི་འདྲ་ཅིག་མཐོང་ཡོང་དུས་དཀའ་ངལ་དེ་དང་བྲལ་ན་བསམ་པ་དེ་སྙིང་རྗེ། སེམས་ཅན་གཞན་དང་གཞན་ལ་ཡང་བདེ་སྐྱིད་བྱུང་ན་བསམ་པ་དེ་བྱམས་པ་རེད་པ། འདི་འདྲ་ཡིན་དུས་དེ་ལྟ་བུའི་བྱང་ཆུབ་སེམས་དཔའ་དེ་ལ་ཡང་བྱམས་པའི་ཡོན་ཏན་དང་ལྡན་པ་དེ་འདི་ནི་མ་གསུང་གི་འདུག་པ། དེ་ཡི་རང་བཞིན་བྱམས་པའི་བདག་ཉིད་ཀྱིས། དེ་ལྟ་བུའི་བྱང་ཆུབ་སེམས་དཔའ་དེ་ཨ་ནི་ཐུགས་ཀྱི་རང་བཞིན་དེ་པའི་མཐའ་གཅིག་ཏུ་གཞན་སེམས་ཅན་ཐམས་ཅད་ལ་ཡང་བདེ་བ་བྱུང་ན་བསམ་པ་དང་སྐྱིད་པོ་ཅིག་བྱུང་ན་བསམ་པའི་ཨ་ནི་བྱམས་པའི་བདག་ཉིད་འདི་འདྲའི་གི་པའི་ཐུགས་གཤིས་ཅན་ཞིག་རེད། རང་བཞིན་ཅན་ཞིག་རེད། འདི་འདྲ་ཡིན་པ་ཡིན་ཙང་རྣམ་པར་བརླན་པ་བཞིན་དུ་སེམས་མཐུན་ཞིང་། འདི་ལྟ་བུའི་བྱང་ཆུབ་སེམས་དཔའ་དེ་ཁོ་རང་གི་ཐུགས་ཀྱི་དགོངས་པ་བཞེས་སྟངས་ཡིན་ནའི་འདྲ། ཐུགས་ཀྱི་རང་བཞིན་དེ་ཧ་ཅང་གི་བྱམས་བརྩེ་ལྡན་པ་ཞིག་ཡིན་པ་ཡིན་ཙང་། ལྷག་པར་དུ་བྱམས་པ་ལྡན་པ་ཞིག་ཡིན་པ་ཡིན་ཙང་། རྣམ་པར་བརླན་པ་བཞིན་དུ་སེམས་མཐུན་ཞིང་། ནགས་ཁྲོད་དེའི་ནང་ལོགས་ལ་ཡང་ཡོད་པའི་བྱང་ཆུབ་སེམས་དཔའ་དེའི་བཞུགས་ས་ཀྱི་གཡས་གཡོན་ལ་ཡོད་པའི་ཨ་ནི་པའི་སེམས་ཅན་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་། དེ་ཚོ་ལ་ཡང་རྣམ་པར་བརླན་པ་བཞིན་དུ་སེམས་མཐུན་ཞིང་། དཔེར་ན་ང་ཚོ་ཆུ་གཅིག་ས་ལ་ཡང་བོས་པ་ཡིན་ན་ཆུ་དེ་ས་ལ་སིམ་འགྲོ་གི་རེད་པ། བྱེ་མ་ལ་ཡང་ཆུ་དེ་བོས་ན་ཆུ་དེ་བྱེ་མ་ལ་སིམ་འགྲོ་གི་རེད་པ། འདི་སིམ་པ་ནང་བཞིན་གྱི་འདིའི་གཡས་གཡོན་ལ་ཡོད་པའི་སེམས་ཅན་དེ་ཚོ་ལ་ཡིན་པ་ཡིན་ན་ཡང་། བྱང་ཆུབ་སེམས་དཔའ་ཁོང་གི་ཐུགས་རྒྱུད་ཀྱི་བྱམས་པའི་ནུས་པ་དེ་ལ་བརྟེན་ནས་ཁོ་རང་ཚོ་གི་སེམས་རྒྱུད་ལ་ཡིན་པ་ཡིན་ན་ཡང་བྱམས་པའི་ཚོར་བ་ཅིག་གིས་ཕར་བརླན་ནས། རྣམ་པར་བརླན་ནས། རྣམ་པར་བརླན་པ་བཞིན་དུ་སེམས་མཐུན་ཞིང་། ཨ་ནི་ཕན་ཚུན་ཕར་འཁྲུག་རྩོད་དང་ཁྱོད་དང་ང་ཟེར་གྱི་འདི་འདྲས་མེད་པ། དངོས་གནས་དྲང་གནས་ཀྱི་གཅིག་གིས་གཅིག་གི་ཕུ་ནུ་མིང་སྲིང་ལྟ་བུའི་འདུ་ཤེས་ཅིག་གི་ཐོག་ནས་སེམས་མཐུན་པ་འཆམ་པོ་ཅིག་བྱུང་བ་རེད། རྣམ་པར་བརླན་པ་བཞིན་དུ་སེམས་མཐུན་ཞིང་། ཕན་ཚུན་གནོད་པ་མེད་པའང་སེམས་གྱུར་ནས། འདི་འདྲ་བའི་སེམས་མཐུན་པ་ལ་བརྟེན་ནས་ད་ག་རེ་ཟེར་ན་སེམས་མཐུན་པ་ཡིན་ཙང་། དེ་ལ་བརྟེན་ནས་བྱ་སྤྱོད་དེ་ཕན་ཚུན་གནོད་པ་མེད་པ་ཞིག་ཡོང་གི་ཡོད་རེད། ཕན་ཚུན་གནོད་པ་མེད་པའི་སེམས་གྱུར་ནས་གནོད་པ་མེད་པ་ཅིག་གྱུར་པ་རེད། དེ་ཙམ་དུ་མ་ཟད་པའི་དཀའ་ཐུབ་ཅན་ཞིང་གཅན་གཟན་ཁྲོ་བོའང་སྤྱོད། འདི་འདྲ་བའི་བྱང་ཆུབ་སེམས་དཔའ་བཞུགས་པའི་གཡས་གཡོན་གྱི་སེམས་ཅན་མི་དང་དེ་ཚོ་སྨྲ་ཤེས་པ་དོན་གོ་བ་དེ་ཚོ་པའི་ཕན་ཚུན་འཆམ་པ་ཅིག་ཏུ་འགྱུར་བ་ཙམ་དུ་མ་ཟད་པའི་འདིའི་གཡས་གཡོན་ལ་ཡོད་པའི་སེམས་ཅན་ཁྲོ་བོ་སྟག་དང་གཟིག་ལ་སོགས་པའི་རེད་བ་ཅིག་སེམས་ཅན་ཁྲོ་གཏུམ་ཅན་དེ་ཚོ་ཡིན་པ་ཡིན་ན་ཡང་པའི་ཕན་ཚུན་གཅིག་གིས་གཅིག་ལ་གསོད་རེས་ལ་སོགས་པ་མ་བྱས་པ། དཀའ་ཐུབ་ཅན་ཞིང་། སྲོག་ཆགས་དེ་ཚོ་ཡིན་པ་ཡིན་ན་ཡང་པའི་བྱམས་པ་དང་བཟོད་པ་དང་དེ་ཚོ་ལ་ཞེ་པོ་ཅིག་སྦྱངས་པ་ཡོད་པའི་དཀའ་ཐུབ་ཅན་ཉམས་ལེན་པ་ཆེན་པོ་ནང་བཞིན་གྱི་ཕན་ཚུན་བྱམས་བརྩེ་དང་ལྡན་པ་ཅིག་ལ་གྱུར་པ་རེད་ཟེར་ནས། དེ་གིས་བྱང་ཆུབ་སེམས་དཔའ་དེ་ལ་ཡང་བྱམས་པའི་ཡོན་ཏན་བླ་ན་མེད་པ་ཅིག་གིས་ལྡན་པ། རང་རྒྱུད་ལ་འདི་འདྲ་བོ་ཅིག་ལྡན་པ་ཙམ་དུ་མ་ཟད་འདིའི་ནུས་པ་ལ་བརྟེན་ནས་དེའི་གཡས་གཡོན་ལ་ཡོད་པའི་ཐ་ན་ སྤྱན་གསལ་ཚུན་ཆད་ལ་ཡིན་པ་ཡིན་ན་ཡང་བྱམས་པས་འདི་འདྲའི་ཅིག་གི་ཐོག་ནས་བྱིན་གྱིས་བརླབས་པ་ཟེར་ནའི་འདྲ་འདི་འདྲའི་ཅིག་གསུང་གི་འདུག་བ། ད་འདི་ནས་ཡང་སྤྱོད་པ་ཐ་ཆད་དབང་པོ་དུལ་བ་དང་། ཆོག་ཤེས་ལྡན་ཞིང་སྙིང་རྗེའི་ཡོན་ཏན་གྱིས། འཇིག་རྟེན་དག་ན་སྐྱེ་བོ་མ་འདྲིས་པའམ། གཞན་ལ་དེ་བྱམས་བཞིན་དུ་དེ་ལ་བྱམས། ད་འདི་ན་མ་འདི་ལྟ་བུའི་བྱང་ཆུབ་སེམས་དཔའ་དེ་ལ་ཡང་། འདིའི་སྒང་ལ་ཡང་བྱམས་པ་བླ་ན་མེད་པ་ཞིག་ལྡན་པ། བྱམས་པ་ཆེན་པོ་དང་ལྡན་པ་ཙམ་དུ་མ་ཟད་པའི་སྙིང་རྗེ་ཆེན་པོ་དང་ལྡན་པ་ཞིག་གསུང་གི་འདུག་ཡོད་ས་རེད། ད་སྤྱོད་པ་ཐ་ཆད་དབང་པོ་དུལ་བ་དང་། འདི་ལྟ་བུའི་བྱང་ཆུབ་སེམས་དཔའ་དེ་ཨ་ནི་པའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་རྣམ་པར་དག་པ་ཅིག་དང་། ད་ག་ནང་བཞིན་གྱི་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་རྣམ་པར་དག་པ་ཡོང་ཡ་ལ་ཡང་ད་གཙོ་བོ་དེ་དབང་པོ་ལྔ་ཡི་སྒོ་ལ་སོགས་པ་དེ་དུལ་བ་ཅིག་དགོས་ཀྱི་ཡོད་རེད། ང་རང་ཚོ་ཆ་བཞག་པ་ཡིན་ན་པའི་ད་མི་སོ་སོ་གི་དབང་པོ་ལྔ། མིག་གི་དབང་པོ། རྣའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་དབང་པོ་དང་དབང་པོ་ལྔ་གི་སྒོ་དེ་བསྡམ་མ་ཐུབ་ནས་དབང་པོ་ལྔ་དེ་ཕྱི་རོལ་ལ་ཤོར་ནས་མིག་གིས་གང་མཐོང་བ་དེ་ཅིག་དགོས་ཀྱི་འདུག་གཟུགས་མཛེས་པ་ལ་སོགས་པ། རྣ་བས་སྒྲ་སྙན་པ་ལ་སོགས་པ་ལ་ཆགས་ནས་སྒྲ་ལ་ཆགས། ཨ་ནི་ད་ག་ནང་བཞིན་སྣ་ཡི་དྲི་ལ་སོགས་པ་ཆགས། ལུས་ཀྱི་རེག་བྱ་དང་ད་ག་ནང་བཞིན་ལྕེ་ཡི་རོ་ལ་ཆགས་ནས་ད་ང་རང་ཚོ་གི་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་རེད། རེད་བ། ད་ག་ནང་བཞིན་འདོད་ཆགས་འཕེལ་བ་ལ་སོགས་པ་དང་ད་དེ་བཞིན་དུ་ཨ་ནི་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྤྱོད་པ་དག་པ་དང་དེ་ཡང་ཨ་ནི་སྤྱོད་པ་དག་པ་ཡང་གཙོ་བོ་གཅིག་དེ་དབང་པོ་དུལ་བ། དབང་པོའི་སྒོ་བསྡམས་པ་འདི་ལ་ཐུག་གི་ཡོད་པ་རེད། སྤྱོད་པ་ཐ་ཆད་དབང་པོ་དུལ་བ་དང་། འདིའི་སྒང་ལ་ཡང་ཆོག་ཤེས་ལྡན་ཞིང་། དེ་ལྟ་བུའི་བྱང་ཆུབ་སེམས་དཔའ་དེ་ད་རང་ལ་གང་ཡོད་པ་དེ་ཁོ་གང་ཡོད་པའི་ཡོན་ཏན་གྱི་ཆ་ནས་གཟིགས་ནས། ཨོ་ད་འདི་འགྲིག་གི་འདུག་བསམ་པ་ཅིག་དང་པའི་ཆོག་ཤེས་མེད་པ་པའི་དོན་དོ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 ་ས་འདི་འདྲ་མ་ཡིན་པ་བྱས་ནས་ན་ཆོག་ཤེས་ལྡན་བཞིན་པ་འདི་འདྲ་ཞིག་རེད། འདིའི་སྒང་ལ་ལྷག་པར་དུ་སྙིང་རྗེའི་ཡོན་ཏན་གྱིས། པས་ད་སྙིང་རྗེ་ཆེན་པོ་དང་ལྡན་པ་ཞིག་རེད། ཨོ་ད་སྙིང་རྗེ་ཆེན་པོ་དང་ལྡན་པ་དེ་ཡིན་དུས་འཇིག་རྟེན་དག་ན་སྐྱེ་བོ་མ་འདྲིས་པའང་། གཞན་ལ་དེ་བྱམས་བཞིན་དུ་དེ་ལ་བྱམས། འཇིག་རྟེན་དག་ན་ཨ་ནི་པའི་འཇིག་རྟེན་གྱི་ཁམས་ན་ཡོད་པ་དང་ཁོང་གི་གཡས་གཡོན་ལ་ཡོད་པའི་སྐྱེ་བོ་མ་འདྲིས་པའང་། ཁོ་རང་འདི་འདྲ་བའི་བྱང་ཆུབ་སེམས་དཔའ་ཁོ་རང་ལ་ཡང་ངོ་ཤེས་པ། སྤུན་ཀྱག་གཉེན་ཚན་འདི་འདྲ་གང་ཡང་མ་ཡིན་པ་ཞིག་ཡིན་པ་ཡིན་ན་ཡང་། འབྲེལ་བ་མེད་མཁན་ཞིག་ཡིན་པ་ཡིན་ན་ཡང་། ཁོང་གིས་ཕར་གཞན་ལ་ཡང་མཐའ་གཅིག་ཏུ་བརྩེ་བ་ཅིག་དང་གཞན་འདི་སྐྱིད་པོ་བྱུང་ན་བསམ་ཡས་ཀྱི་དགོངས་པ་བཞེས་མཁན་ཅིག་རེད། དེ་འདྲ་ཡིན་དུས་འཇིག་རྟེན་དག་ན་སྐྱེ་བོ་མ་འདྲིས་པ། སྐྱེ་བོ་འབྲེལ་བ་མེད་དེ་གི་ངོ་མ་ཤེས་པ་ཅིག་ལ་ཡང་གཞན་ལ་དེ་བྱམས། ཁོང་གིས་སྐྱེ་བོ་དེ་དང་དེ་ལ་ཡང་བདེ་སྐྱིད་བྱུང་ན་བསམ་པའི་དཔེ་དངོས་གནས་དྲང་གནས་ཀྱི་བྱམས་བརྩེ་ཆེན་པོ་དང་ལྡན་པ་ཞིག་རེད། འདི་འདྲ་ཡིན་པ་ཡིན་ཙང་གཞན་ལ་དེ་བྱམས་བཞིན་དུ་དེ་ལ་བྱམས། ཕར་མཐའ་གཅིག་ཏུ་བརྩེ་བ་དང་འདི་འདྲ་ཞིག་གནང་པ་ཡིན་ཙང་། ཨ་ནི་སྐྱེ་བོ་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་ཚུར་ཁོ་རང་ལ་ཞེ་པོ་ཅིག་དགའ་མོས་ཞུ་གི་ཡོད་རེད། གུས་བརྩི་ཞུ་གི་ཡོད་རེད། དངོས་གནས་རེད་བ། ང་རང་ཚོ་ཆ་བཞག་པ་ཡིན་ན་ག་དུས་ཡིན་ནའི་ང་དང་ང་ཟེར་ནས་བསམ་བློ་དངོས་གནས་དྲང་གནས་སྦུག་སུ་དོག་པོ་ཞིག་བཏང་ཡིན་དུས། ཨ་ནི་སོ་སོའི་ནང་མི་ཡིན་ནའི་གཡས་གཡོན་སུ་འདྲ་རེ་ཞིག་ལ་ཨོ་མི་འདི་ད་སྦུག་སུ་དོག་པོ་ཡོད་རེད་པས་རང་དོན་ཁོག་བཅུག་ཞིག་རེད་ཟེར་ནས་ཐག་རིང་རིང་འགྲོ་ཡ་ཞིག་རེད་བ། ད་དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་ཡིན་ན་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་སྤྱི་ལ་དགོངས་པ་བཞེས། འགྲོ་བ་སེམས་ཅན་ཐམས་ཅད་ལ་དགོངས་པ་བཞེས། བོད་གངས་ཅན་གྱི་བསྟན་འགྲོ་སྤྱི་ལ་དགོངས་པ་བཞེས་ནས་འདི་འདྲ་ཞིག་གནང་ཡོང་དུས། ད་རྒྱལ་བ་ཡིད་བཞིན་ནོར་བུ་ལ་དད་གུས་ནང་པ་ཡིན་མིན་ལ་མ་ལྟོས་པ་འཛམ་བུ་གླིང་གི་ནང་ལ་མི་ས་ཡ་སྟོང་ཕྲག་མང་པོ་གུས་བརྩི་ཞུ་གི་ཡོད་རེད་བ། རེད་བ། འདི་ནང་བཞིན་ཡིན་པ་རེད། གཞན་ལ་དེ་བྱམས་བཞིན་དུ་ཨ་ནི་གཞན་གྱིས་ཡིན་ན་ཡང་འདི་འདྲ་བའི་བྱང་ཆུབ་སེམས་དཔའ་དེ་ལ་ཡང་ཚུར་བྱམས་པ་དང་བརྩེ་བ་ཅིག་དང་བློ་ཐག་ཉེ་པོ་ཞིག་ཞུ་གི་ཡོད་རེད། འདོད་པ་ཆུང་ལ་ངན་གཡོ་མི་ཤེས་ཤིང་། རྙེད་དང་གྲགས་དང་བདེ་ལ་མ་ཆགས་པས། དེ་ལ་ལྷ་རྣམས་ཡིད་ཀྱང་མགུ་གྱུར་ནས། དང་ཞིང་གུས་ལ་རབ་ཏུ་གཞོལ་བར་བྱེད། ད་སྔར་ཁྱད་ཆོས་ནང་ལོགས་ལ་ཞི་ལྷག་ཟུང་དུ་འབྲེལ་བ་ལ་སོགས་པ་དང་། ད་ག་ནང་བཞིན་གྱི་བྱམས་པའི་ཡོན་ཏན་བརྙེས་པ་དང་སྙིང་རྗེ་ཆེ་བ་དང་ལྡན་པ་ཙམ་དུ་མ་ཟད་པའི་ཨ་ནི་ཅིག་འདོད་པ་ཆུང་བ་དང་ཆོག་ཤེས་པ་ལ་སོགས་པའི་ཁོང་གི་སྤྱོད་ལམ་མཛད་སྟངས་དེ། དགོངས་པ་བཞེས་སྟངས་དེ་སྙིང་རྗེ་དང་བྱམས་པ་ཙམ་དུ་མ་ཟད་པའི་རྒྱུན་དུ་སྤྱོད་ལམ་དང་ཅིག་འཚོ་བ་བསྟེན་སྟངས་ཁོ་རང་གི་གོམས་གཤིས་འདྲ་བོ་དེ་ག་འདྲ་རེད་བྱས་པ་ཡིན་ན། ཨ་ནི་འདོད་པ་ཆུང་བ་ཆོག་ཤེས་པ་ཅིག་རེད། འདོད་པ་ཆུང་ལ་པའི་འདོད་པ་ཆུང་ཆུང་ངན་གཡོ་མི་ཤེས་ཤིང་། ཅིག་སོ་སོ་ལ་ཡ་འདོད་པ་ཆུང་བ་ཡིན་པ་ཡིན་ཙང་སོ་སོ་ལ་ཡ་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཐོབ་ཡག་དང་གཏམ་སྙན་གྲགས་ལ་སོགས་པ་ཐོབ་ཡག་དང་འདི་འདྲས་ཀྱི་ཆེད་དུ་གཞན་དག་ལ་ངན་པ་ཀུན་སློང་ངན་པ་ཅིག་དང་། ད་ག་ནང་བཞིན་གྱི་གཡོ་མགོ་སྐོར་འདི་འདྲས་རྩ་བ་ཉིད་ནས་བཏང་གནང་གི་མ་རེད། འདོད་པ་ཆུང་བ་ཐོག་ལ་ཡ་ངན་གཡོ་མི་ཤེས། ད་གཞན་ལ་ངན་པ་བློ་སྦྱང་ཡག་དང་མགོ་སྐོར་གཡོ་ལ་སོགས་པ་གཡོ་སྒྱུ་ལ་སོགས་པ་དེ་མཁྱེན་གྱི་རྩ་བ་ཉིད་ནས་གནང་རྒྱུ་བཞག་ནས་མཁྱེན་གྱི་ཡང་མ་རེད། རྙེད་དང་གྲགས་དང་བདེ་ལ་མ་ཆགས་པའི་བསྙེན་བཀུར། ད་ཅིག་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དང་དེ་འདྲའི་ཚུར་ཡོང་ཡག་བསྙེན་བཀུར་དང་གྲགས་པ་གཏམ་སྙན་གྲགས་ལ་སོགས་པ་སྐད་གྲགས་ལ་སོགས་པ་དང་དེ་ཚོའི་བདེ་བ་ལ་མ་ཆགས་པ་ཡིན་ཙང་། དེ་ལ་ལྷ་རྣམས་ཀྱིས་ཀྱང་མགུ་གྱུར་ནས། ད་འདིའི་གཡས་གཡོན་ལ་ཡོད་པའི་འགྲོ་བ་སེམས་ཅན་དེ་དག་གིས་ཁོང་ལ་ཡང་མགུ་བ་ཙམ་དུ་མ་ཟད་པའི་ཅིག་ལྷ་ཡི་ཚོགས་ཡིན་ན་ཡང་དཀར་ཕྱོགས་ཀྱི་ཡོང་ལྷ་ཡི་ཚོགས་ཡིན་པ་ཡིན་ན་ཡང་། ཡིད་ཀྱང་མགུར་གྱུར་ནས་ད་ཁོ་རང་ལ་ཡང་གུས་ཞབས་ཅིག་དང་ཁོ་རང་ལ་ཡང་དང་བ་ཅིག་སྐྱེ་གི་ཡོད་རེད། རེད་བ། མཉེས་པ་མགུར་གྱུར་ནས་དང་ཞིང་གུས་ལ་རབ་ཏུ་གཞོལ་བར་བྱེད། ཨ་ནི་ཁོ་རང་ལ་ཡང་ འདི་འདྲ་བའི་དཀར་ཕྱོགས་སྐྱོང་ལྷ་ཡིས་མཚོན་པའི་ཚང་མས་ཀྱི་ཡིད་དང་བ་ཙམ་དུ་མ་ཟད་པའི་ཨ་ནི་གུས་པའི་ཐོག་ནས་རབ་ཏུ་ཞུ་བར་བྱེད། ད་ཁོང་ལ་ཡང་གུས་ཞབས་ལ་སོགས་པ་དང་བརྩི་བཀུར་ལ་སོགས་པ་ཞུ་གི་ཡོད་རེད། འདི་བྱས། ད་འདི་གི་རབ་ཏུ་བྱུང་བའི་རྟེན་ལ་ཡ། ཨ་ནི་ཕར་ཡོན་ཏན་རྙེད་སྟངས་དང་ཡོན་ཏན་ལྡན་སྟངས་དང་འདི་ཚོ་མར་ཅིག་གསུངས་པ་བྱས། འོང་ཡང་ད་དེའི་རྗེས་ལ་ཡ། དེ་ནས་རབ་ཏུ་བྱུང་བ་མི་ཡིས་ཐོས་ཏེ། དེ་ཡི་ཡོན་ཏན་རྣམས་ཀྱིས་སེམས་དྲངས་ནས། གཉེན་དང་ཡོངས་སུ་བཟུང་བ་རྣམས་སྤངས་ཏེ། སྒོམ་སྒྲུབ་བཞིན་དུ་དེ་ཡི་སློབ་མར་འགྱུར། ཚུལ་ཁྲིམས་གཙང་སྦྲ་དབང་པོ་འོང་ལ་སོགས་དེ་བྱས། ད་དེ་ནས་དེའི་རྗེས་ལ་ཡ་ད་དེ་ལྟ་བུའི་ཡོན་ཏན་རྙེད་པ་ཞིག་ཡིན་པ་ཡིན་ཙང་། ཡོན་ཏན་རྙེད་ནས་གཞན་དང་མི་འདྲ་བ་མཆོག་ཏུ་གྱུར་བ་ཞིག་ཡིན་པ་ཡིན་ཙང་། ད་ག་རེ་བྱེད་དགོས་རེད་ཟེར་ན། ཁོང་གི་རྗེས་སུ་འབྲང་མཁན་གྱི་སློབ་མ་དགེ་ཕྲུག་མང་པོ་ཞིག་བྱུང་བ་རེད་ཟེར་འདི་ཡིན་པ་རེད། དེ་ནས་རབ་ཏུ་བྱུང་བ་མིས་ཐོས་ཏེ། ད་འདི་ལྟ་བུའི་སྐྱེས་བུ་དམ་པ་དེ་སྔར་ཁྱིམ་གྱི་གནས་ལ་བཞུགས་པའི་སྐབས་ལ་ཡིན་ན་ཡང་མང་པོས་ཡི་རང་ཞུ་གི་ཡོད་རེད། ཡི་རང་ཞུས་པའི་ཐོག་ལ་ཡང་ཁོང་རབ་ཏུ་བྱུང་། རབ་ཏུ་བྱུང་བའི་རྟེན་ལ་ཡང་དེ་ལྟ་བུའི་ཡོན་ཏན་བླ་ན་མེད་པ་ལྡན་པ་ཅིག་ཡིན་པ་ཡིན་ཙང་། དེ་ནས་རབ་ཏུ་བྱུང་བ་ཨ་ནི་དེའི་གཡས་གཡོན་ལ་ཡོད་པའི་མི་དེ་ཚོ་གིས་ཁོང་རབ་ཏུ་བྱུང་བ་གཤེགས་པ་དང་ཡོན་ཏན་འདི་འདྲ་ཅིག་རྙེད་པ་དེ་མི་དེ་ཚོ་གིས་ཐོས། མཐོང་། འདི་འདྲ་ཅིག་བྱས་པ་ཡིན་ཙང་། དེ་ཡི་ཡོན་ཏན་རྣམས་ཀྱིས་སེམས་དྲངས་ནས། རེད་པ། ཁོང་གི་ཁྱད་ཆོས་དང་ཡོན་ཏན་དང་ད་འདི་འདྲས་ཀྱི་ཆེ་བ་དེ་ཚོ་གི་སེམས་དྲངས་ནས། དངོས་གནས་དྲང་གནས་ཀྱི་མི་དེ་ཚོ་གི་སེམས་འགུལ་ཐེབས་ནས། ད་ག་རེ་བྱས་པ་རེད་ཟེར་ན། ཁོང་གི་རྗེས་སུ་འབྲངས་པ་རེད། རྗེས་སུ་འབྲངས་སྟངས་དེ་ཡང་གཉེན་དང་ཡོངས་སུ་བཟུང་བ་རྣམས་སྤངས་ཏེ། སོ་སོ་གི་གཉེན་ཉེ་དུ་ནང་མི་ཕ་མ་བཟའ་ཚང་སྤུ་གུ་ཡོད་པ་ཡིན་ན་དེ་ཚོ་ཕར་བཞག་ནས་ཁོང་གི་རྗེས་སུ་འབྲངས་པ་རེད། གཉེན་དང་ཡོངས་སུ་བཟུང་བ། རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཡོངས་སུ་བཟུང་བྱ། རྒྱུ་ནོར་ལོངས་སྤྱོད་ལ་སོགས་པ་འདི་ཚོ་ཡིན་ན་ཡང་བློས་བཏང་ནས། ཁང་པ་དང་ཞིང་ཁ་དང་ད་དེ་ཚོ་སེམས་ཅན་སྒོ་ཟོག་སེམས་ཅན་དང་ག་རེ་ཡོད་པ་ཡིན་ན་དེ་ཚོ་བློས་བཏང་ནས། ཡོངས་སུ་བཟུང་བ་རྣམས་སྤངས་ཏེ། སྤངས་ཟེར་དུས་ཕར་བློས་བཏང་བ་བཞག་ནས། སྒོམ་སྒྲུབ་བཞིན་དུ་དེའི་སློབ་མར་གྱུར་ཙང་། ཁོང་གི་དགོངས་པ་སྒྲུབ་མཁན་ད་གང་བྱས་དེའི་སློབ་མ་ལ་ཡང་གྱུར་པ་རེད་ཟེར་འདི་བྱས། ད་འདི་གི་སློབ་མའི་ཚོགས་བསྡུས་པ་དེ་ཡིན་པ་བྱས། ད་ཕལ་ཆེར་ལགས་སོ། ད་དེ་དུས་ཚོད་ཡོལ་འགྲོ་གི་འདུག་དེ་ཤ་ད་གིན་ཚུར་བཅར་བའི་སྐབས་ལ་ཡང་མོ་ཊ་འགག་ནས་ཏོག་ཙམ་འགོར་སོང་། ཕྱི་པོ་རེད་ཟེར་ཆགས། དུས་ཚོད་ཞེ་དྲག་མེད་པ་བྱས། ད་ཡང་རྗེས་ལ་ཡང་མཛད་རིམ་ཡོད་རེད་པ། ད་ནི་དེ་བཞག་ཡ་བྱས། བདག་སོགས་ཇི་སྙེད་བསགས་པའི་དགེ་བ་དེས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕྱག་ཚོད་12་དང་སྐར་མ་55་བར་དུ་ཉིན་གུང་གསོལ་ཚིགས་བར་གསེང་ཡིན། དེ་ནས་སྨོན་ལམ་དངོས་གཞི་དབུ་འཛུགས་གནང་ཡ་རེད། སྐལ་ལྡན་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག། ཚེ་དངོས་གྲུབ་ཏུ་གྱུར་ཅིག། ཚེ་མི་འགྱུར་བའི་ཡོན་ཏན་དུ་གྱུར་ཅིག། མི་ཤིགས་པའི་རྡོ་རྗེ་གྱུར་ཅིག། མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་60་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། འོ་ཡ། ད་ཁྱེད་རང་རྣམས་ལ་ཚེ་བརྟན་པར་བྱ་བ་ཡིན་པས། འོ་ཡ། ད་ད་གིན་ཞུས་པ་ནང་བཞིན་གྱི་དེ་ཚེ་བུམ་དེ་རྒྱལ་བ་ཚེ་དཔག་མེད་ལ་ཡ་བསྐྱེད་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ད་ད་ ད་ལྟ་འདི་ཚེ་བུམ་འདི་རྒྱལ་བ་ཚེ་དཔག་མེད་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས། ཨོ་ད་འདི་འདྲ་བའི་ཚེ་བུམ་རྒྱལ་བ་ཚེ་དཔག་མེད་དངོས་ཡིན་བསམ་པ་དེའི་སྟེང་གི་ནང་པ་ལ་ཡ། ཨ་ནི་མ་གཅིག་སྤྲུལ་པའི་